From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་རྒྱ་ཆེའི་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2145བོད་ཟླ་3པའི་བོད་ཚེས་20དང་། སྤྱི་ལོ་2018ཕྱི་ཟླ་5པའི་ཕྱི་ཚེས་5རེས་གཟའ་སྤེན་པའི་ཉིན་གྱི་བོད་ནང་སྔ་དྲོའི་ཆུ་ཚོད་8པ་ནས་9པ་བར་རྒྱང་སྲིང་ཞུ་བའི་རླུང་འཕྲིན་ལས་རིམ་འདི་འགོ་འཛུགས་ཞུ་རྒྱུ་ཡིན། ལས་རིམ་ངོ་སྤྲོད་ཞུ་མཁན་བྱེད་ཤོག་བློ་བཟང་ཚུལ་ཁྲིམས་ཡིན། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་། He is a very inspirational figure. ༸གོང་ས་མཆོག་དང་ལྷན་རྒྱས་མཇལ་འཕྲད་ཞུ་རྒྱུ་བྱུང་བ་དེ་ཧ་ཅང་སྐལ་པ་བཟང་པོ་བྱུང་། མགོན་པོ་གང་ཉིད་མིག་དཔེ་འཛིན་སའི་དབུ་ཁྲིད་ཅིག་ཡིན་དུས་སེམས་འགུལ་ཆེན་པོ་ཐེབས་བྱུང་། ༸གོང་ས་མཆོག་རིང་མིན་ཨ་རིར་ཆིབས་བསྒྱུར་བསྐྱངས་ཐུབ་པའི་རེ་བ་ཡང་བཅངས་བཞིན་ཡོད། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དིས། ལོ་ངོ་2500ལྷག་སོང་བའི་རྗེས་སུ་ཡང་སྟོན་པ་བཅོམ་ལྡན་འདས་ཀྱི་ཆོས་ཚུལ་ལ་ང་ཚོས་ཐོས་བསམ་བྱེད་ཐུབ་ཀྱི་ཡོད་པ་དེ་ནི་བསོད་ནམས་ཆེན་པོ་ཞིག་རེད་ཅེས་གསུངས་ནས། རྒྱ་གར་ནང་ཡོད་པའི་ནང་པའི་སློབ་གཉེར་ཁང་གོང་འཕེལ་དང་། ནང་པའི་གནས་ཆེན་རྣམས་ཡར་རྒྱས་གཏོང་རྒྱུར་རྒྱ་གར་གཞུང་གིས་ཧིན་སྒོར་ས་ཡ་360གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། ལྷོ་ཀོ་རི་ཡའི་ས་ཐོག་ཏུ་ཡོད་པའི་ཨ་མི་རི་ཀའི་དམག་དཔུང་ཉུང་འཕྲི་བྱེད་ཕྱོགས་ལ་བསམ་ཞིབ་བྱ་དགོས་ཞེས་བཤད་ཡོད་པ་དང་། གོང་དུ་ཞུས་པའི་གནས་ཚུལ་ཁག་དང་གཞན་ཡང་བོད་དོན་དང་འཛམ་གླིང་གི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད་པས་ཚང་མས་མུ་མཐུད་ནས་གསན་རོགས་གནང་། ད་ལྟ་ཐོག་མར་ནམ་མཁའ་བསྟན་འཛིན་ལགས་ནས་འཛམ་གླིང་གི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གནང་གི་རེད། རྒྱ་ཆེའི་བོད་ཀྱི་རླུང་འཕྲིན་གསན་མཁན་རྣམས་ལ་མཛའ་བརྩེའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་གི་འཛམ་གླིང་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུའི་ཐོག་མར། ཤར་ཕྱོགས་ཨ་ཧྥེ་རི་ཁའི་རྒྱལ་ཁབ་ཇི་བོ་ཊི་ནང་ཡོད་པའི་དམག་སྒར་ལེ་མོ་ནེལ་དེར་བབས་ཚུགས་བྱ་བཞིན་པའི་ཨ་མི་རི་ཀའི་གནམ་གྲུ་ལ། རྒྱ་ནག་གིས་དྲག་པོའི་ཚད་གཞི་དབྱིན་སྐད་དུ་ལེ་ཟར་རམ་འོད་རླབས་ཟེར་མདའ་འཕེན་ཡོད་པ་ཉེས་འཛུགས་བྱས་པ་དེར་རྒྱ་ནག་གིས་དགག་བྱ་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་རྒྱ་ནག་ཕྱི་སྲིད་བློན་ཆེན་ལྷན་ཁང་གི་མགྲིན་ཚབ་པ་ཧུའ་ཅུན་ཡུང་ཡིས། རྒྱ་ནག་གི་མིས་ནུས་ཤུགས་ཆེ་བའི་འོད་རླབས་ཟེར་མདའ་ཁོང་ཚོར་དམིགས་འབེན་བྱས་པའི་རྗེས་གནམ་གྲུའི་ཁ་ལོ་པར་རྨས་སྐྱོན་ཅུང་ཙམ་ཕོག་ཡོད་པ། ཨ་མི་རི་ཀས་ཉེས་འཛུགས་བྱས་པ་དེ་ནི་དངོས་འབྲེལ་གནས་ཚུལ་དང་ཆ་ཚང་ཏག་ཏག་མིན་པ། རེས་གཟའ་པ་སངས་ཉིན་གསར་འགོད་པ་ཚོར་བརྗོད་འདུག །VOAཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་ལ་ཡིག་ཐོག་ལན་འདེབས་ནང་རྒྱ་ནག་རྒྱལ་ཡོངས་བདེ་འཇགས་བློན་ཆེན་ལྷན་ཁང་གིས་ཨ་མི་རི་ཀའི་དྲང་བདེན་མིན་པའི་ཉེས་འཛུགས་དེ་གཞུང་འབྲེལ་བརྒྱུད་ལམ་བརྒྱུད་རྒྱ་ནག་ཕྱོགས་ནས་དགག་པ་བརྒྱབ་ཡོད་པའི་སྐོར་བརྗོད་འདུག་རང་གི་ལན་འདེབས་ནང་རྒྱ་ནག་གིས་ཨ་མི་རི་ཀས་བརྗོད་པའི་གནད་དོན་དེ་དྲང་པོ་མིན་པ་ག་རེ་བྱས་ནས་ཡིན་པ་གསལ་བཤད་བྱས་མེད་པ་མ་ཟད། ཉེ་ཆར་རང་རྒྱ་ནག་གིས་སྒོ་ཕྱེ་བའི་དམག་ཁུལ་འཐབ་ཇུས་དང་དམག་སྒར་རྟེན་གཞི་ཇི་བོ་ཏི་ནང་ཁོང་ཚོའི་འོད་རླབས་ཟེར་མདའ་འཕེན་ཡོད་པ་ཐད་ཀར་དགག་བྱ་བྱས་མེད་པའི་སྐོར་གནས་ཚུལ་ཐོན་འདུག་ཁ་སང་རེས་གཟའ་པ་སངས་ཉིན་ཨ་མི་རི་ཀའི་སྲིད་འཛིན་གྱི་དམིགས་བསལ་གནམ་གྲུ་ནང་གསར་འགོད་པ་ཚོས་བྱང་ཀོ་རི་ཡའི་འགོ་ཁྲིད་དང་རིང་མིན་འཚོགས་རྒྱུའི་ཆེས་མཐོའི་ལྷན་ཚོགས་སྐོར་བཀའ་འདྲི་ཞུས་པའི་སྐབས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་ཡིས་ཞིབ་ཕྲའི་གནས་ཚུལ་གསལ་སྟོན་གནང་རྒྱུ་ངོས་ལེན་གནང་མེད་པ་དང་། ཡིན་ནའི་སྲིད་འཛིན་གྱིས་ཚེས་གྲངས་དང་ཚོགས་འདུ་འཚོགས་ཡུལ་གང་མགྱོགས་ངས་བཤད་རྒྱུ་ཡིན་པ་དང་། ཚང་མ་མོས་མཐུན་བྱུང་ཡོད་པའི་སྐོར་ཁ་སྣོན་དུ་གསུངས་འདུག་ཡུལ་གྱི་ལྷོ་ཕྱོགས་མངའ་སྡེ་ཊེག་སཱས་ཀྱི་གྲོང་ཁྱེར་ཌ་ལཱས་ནང་ཉིན་གཅིག་རིང་གི་འཚམས་གཟིགས་ཆེད་རྒྱལ་ས་ཝ་ཤིང་ཊོན་ནང་ཕེབས་ཐོན་མ་གནང་གོང་སྲིད་འཛིན་གྱིས་ལོ་རྒྱུས་ཅན་གྱི་ཚོགས་འདུ་འཚོགས་ཡུལ་དང་ཚེས་གྲངས་ཁག་བྱང་ཀོ་རི་ཡའི་དབང་ལྡན་མི་སྣ་ཁག་དང་གཏན་འཁེལ་གནང་ཚར་ཡོད་པའི་སྐོར་བརྡ་སྟོན་གནང་འདུག་ཨ་མི་རི་ཀའི་ཕོ་བྲང་དཀར་པོའི་ལྷོ་ཕྱོགས་ས་སྟེང་དུ་སྲིད་འཛིན་ཏྲམ་གྱིས་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་གཞུང་བར་བར་མཚམས་མེད་པའི་འབྲེལ་བ་དང་གྲོས་མོལ་བྱས་པའི་ནང་། བྱང་ཀོ་རི་ཡས་བཀག་ཉར་བྱས་པའི་ཨ་མི་རི་ཀ་བ་གསུམ་གློད་གྲོལ་ཡོང་རྒྱུའི་སྐོར་ཡང་གནད་དོན་གཅིག་ཡིན་པ། སྲིད་འཛིན་ཌོ་ནལ་ཏྲམ་གྱིས་གསུངས་ཡོད་པའི་གནས་ཚུལ་ཐོན་འདུག་གོ་གནས་རིམ་པའི་ནང་འཁྲིག་སྤྱོད་དང་དངུལ་གྱི་གླེང་རྙོག་བྱུང་བའི་རྗེས་ཕྱི་ལོ་2018ལོའི་རྩོམ་རིག་སྒྱུ་རྩལ་ནང་ནོ་བེལ་གཟེངས་རྟགས་སྤྲོད་རྒྱུ་ཕྱིར་འགྱངས་བྱས་ཡོད་པ་སུའེ་ཏེན་ནོ་བེལ་ལྟེ་གནས་ཁང་གིས་ཐག་གཅོད་བྱས་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་གཟེངས་རྟགས་ཐོབ་མཁན་འདེམས་སྒྲུག་གནང་མཁན་གོང་ཞུས་ལྟེ་གནས་ཁང་གིས་ཁ་སང་རེས་གཟའ་པ་སངས་ཉིན་ཕྱིར་བསྒྲགས་ཤིག་སྤེལ་བའི་ནང་། ཕྱི་ལོ་2018ལོའི་རྩོམ་རིག་སྒྱུ་རྩལ་གྱི་ནོ་བེལ་གཟེངས་རྟགས་དེ་ཕྱི་ལོ་2019ལོར་གནང་རྒྱུ་ཡིན་པ་དང་། རྒྱལ་ས་སི་ཊོག་ཧོམ་ནང་བདུན་རེའི་ཚོགས་འདུ་འཚོགས་པའི་རེས་གཟའ་ཕུར་བུའི་ཉིན། སྙན་གྲགས་ཅན་གྱི་ལྟེ་གནས་ཁང་གིས་ཐག་གཅོད་དེ་གནང་འདུག་པ་དང་ཆབས་ཅིག་གཟེངས་རྟགས་ཐོབ་མི་རྗེས་མ་དེ་གསལ་བསྒྲགས་མ་བྱས་གོང་མང་ཚོགས་ནས་ལྟེ་གནས་ཁང་དེར་ཡིད་ཆེས་སླར་གསོ་ཡོང་རྒྱུའི་དུས་ཚོད་ཞིག་དགོས་ངེས་མཐོང་བྱུང་ཅེས་ནོ་བེལ་ལྟེ་གནས་ཁང་གི་གཏན་འཇགས་དྲུང་ཆེ་ཨན་ཌར་སི་ཨོལ་སོན་གྱིས་གོང་ཞུས་ཕྱིར་བསྒྲགས་དེའི་ནང་འགྲེལ་བརྗོད་གནང་འདུག་རྩོམ་རིག་སྒྱུ་རྩལ་ནང་དེ་སྔོན་དང་མ་འོངས་པར་གཟེངས་རྟགས་ཐོབ་མཁན་དང་ནོ་བེལ་ཐེབས་རྩ་དེ་བཞིན་མི་མང་ཚང་མར་བརྩི་མཐོང་ཆེ་བའི་ཐོག་ནས་ནོ་བེལ་ལྟེ་གནས་ཁང་གིས་ཐག་གཅོད་དེ་བྱས་ཡོད་པ་ནོ་བེལ་ལྟེ་གནས་ཁང་གི་གཏན་འཇགས་དྲུང་ཆེ་ཨོལ་སོན་ཡིས་གསུངས་ཡོད་པའི་གནས་ཚུལ་ཐོན་འདུག་ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུས་ཡོད། གླིང་ཆེན་ཨ་ཧྥེ་རི་ཁའི་བུ་རུན་ཌི་ཡུལ་གྱི་སྲིད་འཛིན་ལས་ཡུན་ཚད་བཀག་བྱས་པ་དེར་བསྒྱུར་བཅོས་ཐེ་བའི་རྩ་ཁྲིམས་ལ་བསྐྱར་བཅོས་བྱ་རྒྱུའི་གྲོས་འཆར་ཐོག་ཡུལ་ནང་མང་མོས་འོས་བསྡུ་བྱ་རྒྱུའི་བདུན་ཕྲག་གཉིས་གོང་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་དང་བི་བི་སི་གསར་འགྱུར་ལས་ཁང་གིས་ཡུལ་ནང་རྒྱང་སྲིང་བྱ་རྒྱུ་ཟླ་བ་6་རིང་བཀག་སྡོམ་བྱས་ཡོད་པ་གསལ་བསྒྲགས་བྱས་ཡོད་པ་དང་། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་དང་བི་བི་སི་གསར་འགྱུར་ལས་ཁང་གིས་གསར་འགྱུར་བརྒྱུད་ལམ་སྒྲིག་སྲོལ་གཏན་འབེབས་བྱས་པ་དེར་འགལ་འཛོལ་བྱས་པ་དང་བཟང་སྤྱོད་དང་མ་མཐུན་པའི་སྤྱོད་ཚུལ་བྱ་བཞིན་ཡོད་པའི་ཉེས་འཛུགས་བྱས་ཏེ། བུ་རུན་ཌིའི་རྒྱལ་ཡོངས་འཕྲིན་གཏོང་འབྲེལ་ལམ་ལྷན་ཚོགས་ཀྱིས་གོང་ཞུས་བཀག་སྡོམ་དེ་ཁ་སང་རེས་གཟའ་པ་སངས་ཉིན་གསལ་བསྒྲགས་བྱས་པ་དང་། རྒྱང་སྲིང་བཀག་སྡོམ་དེ་རེས་གཟའ་ཟླ་བའི་ཉིན་ནས་འགོ་འཛུགས་བྱ་རྒྱུ་ཡིན་པ་རེད་འདུག་དེ་བཞིན་ཧྥ་རན་སི་རྒྱལ་སྤྱིའི་རླུང་འཕྲིན་ཁང་གིས་ཀྱང་མ་དྲང་བའི་གནས་ཚུལ་སྤེལ་གྱི་ཡོད་པའི་སྐོར་ཉེས་འཛུགས་བྱས་ཏེ། རླུང་འཕྲིན་ལས་ཁང་དེར་གོང་ཞུས་ལྷན་ཚོགས་ཀྱིས་ཉེན་བརྡ་ཡང་བཏང་འདུག་འདི་ག་བྷི་ཨོ་ཨེ་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་ངེས་སྟོན་པ་ཨ་མན་ཌ་བེ་ནེ་ཊི་ཡིས་ཁ་སང་རེས་གཟའ་པ་སངས་ཉིན་ཕྱིར་བསྒྲགས་ཤིག་སྤེལ་བའི་ནང་། བུ་རུན་ཌིའི་རྒྱལ་ཡོངས་འཕྲིན་གཏོང་འབྲེལ་ལམ་ལྷན་ཚོགས་ཀྱི་བྱ་སྤྱོད་དེར་ཡོངས་གྲགས་སྐྱོན་བརྗོད་གནང་འདུག་པ་དང་། དེ་ཡང་ཁོང་གིས་བྷི་ཨོ་ཨེ་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་གསར་འགྱུར་དང་གནས་ཚུལ་གྱི་ལས་རིམ་རྒྱང་སྲིང་བྱ་རྒྱུ་བུ་རུན་ཌིའི་རྒྱལ་ཡོངས་འཕྲིན་གཏོང་འབྲེལ་ལམ་ལྷན་ཚོགས་ཀྱིས་བཀག་སྡོམ་བྱས་པའི་བྱ་སྤྱོད་དེར་ང་ཚོར་འཇིགས་དངངས་བྱུང་ཅེས་ངེས་སྟོན་པ་བེ་ནེ་ཊིས་འགྲེལ་བརྗོད་གནང་བའི་ཐོག་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གིས་དངོས་འབྲེལ་དང་ཕྱོགས་ལྷུང་མེད་པ། ད་ལྟ་འབྱུང་བཞིན་པའི་གནས་ཚུལ་མཁོ་སྤྲོད་བྱས་པ་དེར་ང་ཚོའི་གསར་འགྱུར་ཉན་མཁན་ཚོས་དོ་སྣང་བྱེད་ཀྱི་ཡོད་པ་དང་། དེ་འདྲ་སོང་ཙང་བཀག་སྡོམ་འདི་ཡིས་ཡུལ་དེའི་ནང་གཉན་འཕྲང་ཅན་གྱི་དུས་ཚོད་འདིའི་སྐབས། བུ་རུན་ཌིའི་ཡུལ་མི་ཚོར་ཡིད་ཆེས་འཕེར་བའི་གསར་འགྱུར་འབྱུང་ཁུངས་མེད་པ་བཟོ་གི་ཡོད་པའི་སྐོར། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་ངེས་སྟོན་པ་ཨ་མན་ཌ་བེ་ནེ་ཊིས་གསུངས་འདུག་བྱང་ཕྱོགས་སི་པེན་དང་ལྷོ་ཕྱོགས་ཧྥ་རན་སི་ནང་རང་བཙན་གྱི་གནས་བབ་ཡོད་པའི་སྦག་སི་རྒྱལ་ཁབ་འཛུགས་རྒྱུའི་ཆེད་ལོ་ངོ་60འི་རིང་འཐབ་རྒོལ་བྱས་པའི་རྗེས། སྦག་སི་ཁ་བྲལ་ཚོགས་སྡེའི་དབྱིན་ཚིག་བསྡུས་མིང་དུ་ETA་མེད་པར་སྲུང་བརྩི་བྱ་རྒྱུར། ཁ་སང་རེས་གཟའ་པ་སངས་ཉིན་རྒྱལ་སྤྱིའི་གྲོས་སྒྲིག་པ་ཚོས་ཞི་བདེ་ལྷན་ཚོགས་ཤིག་སྐོང་ཚོགས་གནང་ཡོད་པའི་གནས་ཚུལ་ཐོན་འདུག་གྲོང་ཁྱེར་མེ་ཌི་རིད་ནང་གསུང་བཤད་གནང་བའི་སྐབས་སི་པེན་གྱི་སྲིད་བློན་མེ་རི་ཡ་ནོ་ར་ཇོ་ཡིས། སྦག་སི་ཁ་བྲལ་ཚོགས་སྡེ་ནས་ཡིན་པའི་གནོད་སྐྱོན་ཕོག་མི་ཚོར་བསྔགས་བརྗོད་གནང་ཡོད་པ་དང་ཆབས་ཅིག་ད་ཆ་ETA་ཁ་བྲལ་ཚོགས་སྡེ་ཡིས་མཐའ་མ་རང་ཉིད་མེད་པར་འགྱུར་བའི་གསལ་བསྒྲགས་བྱས་པ་དང་། ང་ཚོའི་བསམ་བློ་ཐོག་མ་དེ་དབྱེ་བ་དང་དམིགས་བསལ་གྱི་ཐེར་འདོན་གང་ཡང་མེད་པར་གནོད་འཚེ་ཕོག་མི་ཚང་མར་ངེས་པར་དུ་བསམ་བློ་གཏང་དགོས་པའི་སྐོར་སྲིད་བློན་ར་ཇོ་ཡིས་གསུངས་འདུག་དེའི་གོང་ཁ་ཉིན་རེས་གཟའ་ཕུར་བུའི་ཉིན་ETA་ཡིས་སྦག་སི་མི་མང་ལ་ཡོངས་གྲགས་ཀྱི་ཡི་གེ་ཞིག་བཏང་བའི་ནང་། རང་གི་སྒྲིག་འཛུགས་ཡོངས་རྫོགས་ཆ་ཚང་མེད་པར་བཟོས་ཡོད་པ་དང་། ད་ནས་བཟུང་ཆབ་སྲིད་ཀྱི་ལངས་ཕྱོགས་གང་ཡང་གསལ་བརྗོད་བྱ་རྒྱུ་མིན་པ་དང་། གསར་གཏོད་ལས་གཞིའི་སྐུལ་སྤེལ་ཡང་ན་ཐེ་གཏོགས་ཡོད་པའི་སྒྲིག་འཛུགས་གཞན་དང་འབྲེལ་བ་བྱ་རྒྱུ་མིན་པའི་སྐོར་བརྗོད་འདུག་སྦག་སི་ར་ཇོ་ཚོགས་སྡེ་དེ་མང་ཚོགས་ནང་སྦག་སི་གི་སྐད་ཡིག་བཀག་སྡོམ་བྱེད་མཁན་སི་པེན་གྱི་དྲག་པོའི་སྲིད་དབང་སྒེར་འཛིན་པ་ཧྥ་རན་སིས་ཀོ་ཧྥ་རང་ལ་ཁ་གཏད་ཆེད་སྒྲིག་འཛུགས་བྱས་པ་ཞིག་ཡིན་པ་རེད་འདུག་ཨབ་གྷ་ནི་སི་ཐན་གྱི་ཉེན་རྟོག་དཔུང་ཤུགས་དང་ཚབས་ཆེ་འཐབ་འཁྲུག་བྱུང་སྟེ། ཉེན་རྟོག་པ་དང་ཡུལ་དམག་དཔུང་དམག་ལྔ་རྐྱེན་ལམ་དུ་བཏང་བའི་རྗེས། ཨབ་གྷ་ནི་སི་ཐན་གྱི་ཏཱ་ལི་བན་འཐབ་རྒོལ་བ་ཚོས་བྱང་ཕྱོགས་ཨབ་གྷ་ནི་སི་ཐན་གྱི་ཐག་རིང་ཁོ་ཧི་སི་ཐན་རྫོང་དེ་བཙན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་འདུག་ཞིང་ཆེན་ལྷན་ཚོགས་ཀྱི་ས་གནས་ཚོགས་མི་ཞིག་གིས་བརྗོད་ཡག་ལ། གོང་ཞུས་ཀྱི་དོན་རྐྱེན་རྗེས་ཏཱ་ལི་བན་གྱིས་ཁྲིམས་ཁང་མེར་སྲེག་བཏང་བ་དང་། ཉེན་རྟོག་པའི་ཁང་ཆེན་ལ་རོ་ཀེད་འཕེན་ཏེ་རྩ་མེད་བཏང་ཡོད་པ་རེད་འདུག་སྟབས་མ་ལེགས་པ་ཞིག་ལ་བད་ཁ་ཤན་ཞིང་ཆེན་གྱི་ཁོ་ཧི་སི་ཐན་རྫོང་ཁ་ས་ཕྱི་དྲོ་དགྲ་བོའི་འོག་ཤོར་ཏེ་ང་ཚོ་ཕྱིར་འཐེན་བྱས་ཡོད་པའི་སྐོར། ཨབ་གྷ་ནི་སི་ཐན་གྱི་བྱང་ཤར་ས་ཁུལ་དང་བྱང་ཕྱོགས་ནང་ཡོད་པའི་ཨབ་གྷ་ནི་སི་ཐན་གྱི་དམིགས་བསལ་དཔུང་དམག་གི་མགྲིན་ཚབ་པ་ཇ་ཝེད་ས་ལིམ་གྱིས་འདི་ག་བྷི་ཨོ་ཨེ་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བ་དང་ཆབས་ཅིག་རྫོང་དེའི་ཕྱི་ཕྱོགས་སུ་ཡོད་པའི་ཨབ་གྷ་ནི་སི་ཐན་གྱི་དཔུང་དམག་ཚོས་འཐབ་རྒོལ་གྲ་སྒྲིག་བྱེད་པ་དང་། རྫོང་དེའི་ཐོག་བསྐྱར་དུ་སྟངས་འཛིན་བྱ་རྒྱུའི་ཐབས་ཤེས་བྱེད་ཀྱི་ཡོད་པ་ཁ་སྣོན་དུ་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག། དེ་རིང་རྒྱ་གར་གྱི་ཨ་རིའི་གཞུང་ཚབ་པས་གོང་ས་མཆོག་གི་མཇལ་ཁ་ཞུས་གནང་སོང་། ད་རང་སྔ་དྲོ་བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ར་ཤི་ཡའི་ཚན་རིག་པའི་ལྷན་དུ་བགྲོ་གླེང་ཆེད་ཆིབས་བསྒྱུར་མ་བསྐྱངས་གོང་། ཨ་རིའི་རྒྱ་གར་གྱི་གཞུང་ཚབ་པ་སྐུ་ཞབས་ཀེ་ནི་ཇེ་སི་ཊར་ལྷན་དུ་རྒྱལ་བའི་ཕོ་བྲང་ནང་མཇལ་འཕྲད་ཞིག་གནང་སོང་བས། མཇལ་འཕྲད་གྲུབ་ནས་ཁོང་རྣམས་ཕོ་བྲང་ནས་ལྷན་རྒྱས་ཕྱིར་ཕེབས་སྐབས། སྐུ་ཞབས་ཇེ་སི་ཊར་མཆོག་ལ་མཇལ་འཕྲད་དེ་ག་འདྲ་བྱུང་མིན་བཀའ་འདྲི་ཞུ་སྐབས། He is a very inspirational figure. གོང་ས་མཆོག་དང་ལྷན་རྒྱས་མཇལ་འཕྲད་ཞུ་རྒྱུ་བྱུང་བ་དེ་ཧ་ཅང་སྐལ་པ་བཟང་པོ་བྱུང་། མགོན་པོ་གང་ཉིད་མིག་དཔེ་འཛིན་སའི་དབུ་ཁྲིད་ཅིག་ཡིན་དུས་སེམས་འགུལ་ཆེན་པོ་ཐེབས་བྱུང་། གོང་ས་མཆོག་རིང་མིན་ཨ་རིར་ཆིབས་བསྒྱུར་བསྐྱངས་ཐུབ་པའི་རེ་བ་ཡང་བཅངས་བཞིན་ཡོད། ད་རང་གོང་ས་མཆོག་དང་ལྷན་དུ་གནད་དོན་མང་པོའི་ཐད་བཀའ་བསྡུར་ཞིབ་ཚགས་བྱུང་སོང་བ་དང་། གལ་ཆེ་ཤོས་དེ་གོང་ས་མཆོག་གིས་གང་ཟག་མི་རེ་ངོ་རེའི་ཞི་བདེ་གོང་འཕེལ་ཆེད་འགན་འཁུར་བླངས་ནས་གོ་ལ་སྤྱིའི་བདེ་སྐྱིད་དང་ཞི་བདེར་ཞབས་འདེགས་སྒྲུབ་རྒྱུ་ཡོད་པའི་གཟིགས་ཚུལ་དེ་རེད་འདུག། སླར་ཡང་ཞུ་རྒྱུ་ཞིག་ལ། མགོན་པོ་གང་ཉིད་དྲུང་དུ་བཅར་རྒྱུ་བྱུང་བ་དེ་ང་རང་སྒེར་ཙམ་མ་ཟད་ང་ཚོའི་ཚོགས་ཁག་ཚང་མར་ཧ་ཅང་སྐལ་པ་བཟང་པོ་བྱུང་། དེ་རིང་མཇལ་འཕྲད་དེ་གྲུབ་རྗེས་ཁོང་རྣམས་གོང་ས་མཆོག་གི་ལྷན་རྒྱས་གཙུག་ལག་ཁང་དུ་གནས་གཟིགས་སུ་ཕེབས་སོང་བ་དང་། དེ་རྗེས་བོད་ཀྱི་འགྲེམས་སྟོན་ཁང་དུ་སྲིད་སྐྱོང་ལྷན་དུ་གཟིགས་སྐོར་ཡང་གནང་སོང་། ཤེས་རྟོགས་བྱུང་བར་གཞིགས་ན། ཁ་སང་ནས་དེ་རིང་བར་སྐུ་ཞབས་ཀེ་ནེད་ཇེ་སི་ཊར་མཆོག་དང་སྐུ་ཚབ་ཚོགས་ཁག་རྣམས་བོད་མིའི་སྒྲིག་འཛུགས་ཙམ་མ་ཟད། བཙན་བྱོལ་བོད་མིའི་སློབ་གྲྭ་དང་རིག་གཞུང་བསྟི་གནས་ཁང་སོགས་ལ་གཟིགས་སྐོར་གནང་ཡོད་པ་དང་། དེ་རིང་ཕྱིར་ལྡི་ལིའི་ཕྱོགས་སུ་ཆིབས་ཞལ་བསྒྱུར་གྱི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ད་ལྟ་གོང་དུ་གནས་ཚུལ་མཁོ་འདོན་གནང་མཁན་འདི་ང་ཚོ་ད་ལྟ་བཞུགས་སྒར་རྡ་རམ་ས་ལར་ཡོད་པའི་ཨ་ནི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་ཨ་མི་རི་ཀའི་གཞུང་ཚབ་ཨ་ནི་ཀེ་ནེད་ཇེ་སི་ཊར་ཨ་ནི་བཞུགས་སྒར་རྡ་རམ་ས་ལར་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་པ་དང་། ཨ་ནི་༸གོང་ས་མཆོག་ཨ་རི་ལ་ཡ་ཆིབས་བསྒྱུར་གནང་བའི་འབོད་སྐུལ་ཞུས་པའི་སྐོར་ལ་ཡ་གནས་ཚུལ་ཞིག་རེད། ད་ལྟ་རྗེས་ལ། ཨ་མི་རི་ཀའི་གཞུང་འབྲེལ་མིན་པའི་ཚོགས་པ་རང་དབང་ཁང་པ་ཟེར་བའི་འཛམ་གླིང་གི་གསར་འགྱུར་རང་དབང་གི་ཉིན་མོ་སླེབས་ཉེ་ཡོད་པའི་སྐབས་དེར་སྙན་ཐོ་ཞིག་སྤེལ་ནས། རྒྱ་ནག་གིས་གསར་འགྱུར་རང་དབང་བཀག་སྡོམ་བྱས་པ་དེ་ཇེ་ཤུགས་ཆེ་རུ་ཕྱིན་ཡོད་པའི་སྐོར་ལ་བློ་འཚབ་ཡོད་པའི་གསལ་སྟོན་བྱས་ཡོད་པ་དང་། དེ་བཞིན་གསར་འགོད་པའི་རང་དབང་ལ་རྒྱལ་ཁབ་ཁག་ཅིག་གི་ནང་ད་ལྟ་ཡང་མུ་མཐུད་ནས་གསར་འགོད་པའི་རང་དབང་ལ་དམ་དྲག་བྱེད་བཞིན་ཡོད་པའི་གསལ་སྟོན་བྱས་ཡོད་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནས་ཐོན་པའི་གནས་ཚུལ་རྣམས་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་གཞུང་འབྲེལ་མིན་པའི་སྒྲིག་འཛུགས་རང་དབང་ཁྱིམ་ཚང་ཟེར་བས་ཟླ་བ་5་པའི་ཚེས་1་ཉིན་འཛམ་གླིང་གསར་འགྱུར་རང་དབང་གི་ཉིན་མོ་སླེབས་ཉེར་ཡོད་པའི་སྐབས་དེར་སྙན་ཐོ་ཞིག་སྤེལ་ཡོད་པ་དང་། སྙན་ཐོ་དེའི་ནང་རྒྱ་ནག་ནང་རྒྱ་ནག་གཞུང་གིས་གསར་ཁང་དང་གསར་འགྱུར་རང་དབང་བཀག་སྡོམ་བྱས་པ་དེ་ཤུགས་ཇེ་ཆེར་འགྲོ་བཞིན་ཡོད་པ་དེར་བློ་འཚབ་ཡོད་པའི་གསལ་སྟོན་བྱས་ཡོད་པ་དང་། ཡེ་ནས་དམངས་གཙོའི་ཆབ་སྲིད་དང་འགྲོ་བ་མིའི་ཐོབ་ཐང་ཞིབ་འཇུག་གི་ཚོགས་པ་དེ་དུས་མཚུངས་གསལ་སྟོན་བྱས་དོན། རྒྱ་ནག་ཕྱི་ནང་གི་མིའི་བྱེད་ཐབས་ཁ་ཤས་སྤེལ་ནས་གཏམ་བརྗོད་རང་དབང་སྲུང་སྐྱོབ་དང་རྒྱ་ཆེར་གཏོང་ཐུབ་རྒྱུ་ཡིན་པའི་འགྲེལ་བརྗོད་ཀྱང་བྱས་ཡོད་པ་རེད། སྒྲིག་འཛུགས་དེའི་དྲ་རྒྱའི་ཐོག་རྒྱ་ནག་གསར་འགྱུར་མྱུར་འཕྲིན་ཟེར་བའི་རྩོམ་སྒྲིག་པ་ས་ར་ཁུག་ཡིས་གསལ་སྟོན་བྱས་དོན། རྒྱ་ནག་སྲིད་གཞུང་གིས་གསར་འགྱུར་བརྒྱུད་རིམ་ལྡན་པའི་ངང་ནས་བཀག་སྡོམ་བྱས་པ་དེ་འཛམ་གླིང་འདིའི་ཐོག་ཆེས་ཚབས་ཆེ་ཤོས་དང་རྙོག་འཛིང་ཆེ་ཤོས་དེ་ཡིན་པ་དང་། འདས་པའི་ལོ་གཅིག་ནང་རྒྱ་ནག་གི་གསར་འགྱུར་དང་འཕྲིན་གཏོང་དྲ་ལམ་གྱི་རང་དབང་ལ་བཀག་སྡོམ་ནན་པོ་ཕོག་ཡོད་པས། རྒྱ་ནག་རྒྱལ་ནང་གི་དཔའ་ངར་ལྡན་པའི་མི་ཚོ་དང་། རྒྱ་ནག་གི་ཕྱི་ལ་ཡོད་པའི་གསར་གཏོད་ལ་རྒྱབ་སྐྱོར་བྱེད་མཁན་ཚོས་གཏམ་བརྗོད་རང་དབང་སྲུང་སྐྱོབ་དང་གདོང་ལེན་བྱེད་པའི་བྱེད་ཐབས་གསར་པ་ཞིག་གསལ་སྟོན་བྱས་ཡོད་པ་རེད། ཡང་རྒྱལ་སྤྱིའི་གསར་འགྱུར་རང་དབང་གི་ཉིན་མོ་སླེབས་ཉེར་ཡོད་པའི་སྐབས་འདིར། བི་བི་སིའི་གསར་ཁང་གི་དྲ་རྒྱའི་ཐོག་བརྗོད་དོན། སྤྱི་ལོ་1990་ལོ་ནས་བཟུང་འཛམ་གླིང་གི་ཁྱབ་ཁོངས་ནང་གསར་འགོད་པ་2500་ཙམ་གྱི་ཚེ་སྲོག་ཤོར་ཡོད་པ་བཤད་བཞག་རེས་གཟའ་ཕུར་བུའི་ཉིན་འཛམ་གླིང་གསར་འགྱུར་གྱི་ཉིན་མོའི་ཉིན། གསར་འགྱུར་ཁེ་དབང་སྒྲིག་འཛུགས་ཀྱིས་ཉེན་བརྡ་བཏང་ནས་བརྗོད་དོན། གསར་འགོད་པའི་ལས་ཀའི་ངོ་བོ་དེ་རྒོལ་རྡུང་ཆེ་བའི་རང་བཞིན་ཇེ་མང་ཇེ་མང་ལ་འགྲོ་གི་ཡོད་པ་རེད་ཞེས་དང་། ཡང་བཤད་དོན། གཟའ་འཁོར་འདི་ནི་ཉེན་ཚབས་ཆེ་བའི་ཉིན་མོ་ཞིག་ཡིན་པ་ནི། གསར་འགོད་པ་10་ཨ་ཧྥུ་ག་ནི་སི་ཐན་ནང་རྒོལ་རྡུང་ཐེངས་གཉིས་ཀྱི་ནང་ཚེ་སྲོག་ཤོར་བའི་འགྲེལ་བརྗོད་བྱས་འདུག་ཨ་ཧྥུ་ག་ནི་སི་ཐན་གྱི་རྒྱལ་ས་ཁ་བུལ་ནང་རང་སྲོག་རང་གཅོད་པའི་རྒོལ་རྡུང་བྱུང་བའི་རྗེས་ལ། གསར་འགོད་པ་རྒོལ་རྡུང་བྱུང་ཡུལ་ལ་སླེབས་ནས་གནོད་འཚེའི་གནས་ཚུལ་འགྲེམས་སྤེལ་བྱས་པའི་སྐབས། སྐར་མ་15་མ་ཕྱིན་པའི་སྐབས་དེར། གསར་འགོད་པར་འཛུལ་བའི་མི་གཉིས་ནས་དེ་གར་ཡོང་ནས་འབར་རྫས་འབར་གས་བྱས་ནས། སྐབས་དེར་གསར་འགོད་པ་དང་པར་པ་བཅས་མི་དགུ་ལ་སྲོག་སྐྱོན་དང་མི་མང་པོར་རྨས་སྐྱོན་ཕོག་ཡོད་པ་རེད། སྐབས་དེའི་མི་གསོད་ཀྱི་དོན་རྐྱེན་དེ་ཁ་ཆེའི་རྒྱལ་ཁབ་ཟེར་བའི་དྲག་སྤྱོད་པའི་ཚོགས་པ་དེས་བྱས་པ་ཁས་ལེན་བྱས་ཡོད་པ་རེད། ཉིན་དེ་རང་ལ་ཨ་མེ་ཏི་ཤ་ཧར་ནི་ཁོ་སི་ཏི་ས་ཁུལ་ནང་རྒོལ་རྡུང་གཞན་ཞིག་གི་ནང་སྲོག་སྐྱོན་བྱུང་ཡོད་པ་དང་། དེ་ནི་མི་ངོ་ཐག་མི་ཆོད་པའི་དྲག་སྤྱོད་པ་གཞོན་སྐྱེས་གཉིས་ནས་སྦག་སྦག་འཁོར་ལོ་བཞོན་ནས་ལོ་ན་29་ཡིན་པའི་ཁོང་རྐྱེན་ལམ་ལ་བཏང་བ་ཞིག་ཡིན་པ་རེད། རྒྱལ་སྤྱིའི་གསར་འགོད་མནའ་འབྲེལ་གྱིས་བརྗོད་དོན། སྤྱི་ལོ་2018་ལོའི་ནང་རྒོལ་རྡུང་ཁག་གཉིས་ཀྱི་ནང་གསར་འགོད་པར་སྲོག་སྐྱོན་བྱུང་བའི་གྲངས་འབོར་དེ་32་ཟིན་གྱི་ཡོད་པ་བཤད་བཞག་སྒྲིག་འཛུགས་དེས་བསྡོམས་རྩིས་བྱས་པར་གཞིགས་ན། སྤྱི་ལོ་2017་ལོར་གསར་འགོད་པ་ཁྱོན་བསྡོམས་82་ལ་སྲོག་སྐྱོན་བྱུང་བ་དེ་ལོ་10འི་ནང་གསར་འགོད་པ་ཤི་བའི་གྲངས་ཚད་ཆེས་ཉུང་ཤོས་ཀྱི་ལོ་གཅིག་ཡིན་པ་རེད། དུས་རབས་གོང་མའི་ལོ་རབས་90་ནས་འགོ་བཙུགས་ནས་དུས་རབས་21་གི་འགོ་ལ་ལོ་ལྟར་མི་ཤི་བའི་སྤྱིའི་གྲངས་འབོར་འཕར་བའི་རྣམ་པ་ཞིག་ཐོན་ཡོད་པ་དང་། འོན་ཀྱང་ལོ་རེའི་མི་ཤི་བའི་གྲངས་འབོར་དེ་100་ནས་བརྒལ་གྱི་མེད་པ་རེད། དབྱེ་ཞིབ་མི་སྣས་བརྗོད་དོན། གྲངས་ཚད་ཀྱི་འཕར་ཆག་དེ་ནི་གདོང་ཐུག་གི་དུས་ཚོད་དེ་མཚོན་གྱི་ཡོད་པའི་གསལ་སྟོན་བྱས་འདུག་སྔ་ས་ལོ་རབས་90འི་དཀྱིལ་ལ་ཨར་ཅི་རི་ཡ་དང་ དེ་སྔའི་ནེ་སི་ལ་ཧྥུ་དང་ཁ་ཝུན་ཏའི་ནང་གཅིག་མཇུག་གཉིས་མཐུད་ནས་དམག་འཁྲུག་ལངས་ཡོད་པས་མི་ཤི་བའི་གྲངས་ཚད་ཤུགས་ཆེན་གྱིས་འཕར་སྣོན་བྱུང་ཡོད། སྤྱི་ལོ་2003ལོར་དབྱི་རག་གི་དམག་འཁྲུག་ལངས་པའི་རྗེས་ལ་གསར་འགོད་པ་ཤི་བའི་གྲངས་འབོར་དེ་དེ་བས་ཤུགས་ཆེན་འཕར་ཡོད། སྤྱི་ལོ་2006ལོར་གསར་འགོད་པ་ཤི་བའི་གྲངས་འབོར་དེ་ཆེས་མང་ཤོས་ཡིན་པ་ནི་མི་155ཟིན་གྱི་ཡོད་པ་དང་། དེ་ནས་སྤྱི་ལོ་2007ལོར་གསར་འགོད་པ་ཤི་བའི་གྲངས་འབོར་དེ་མི་135ཡིན་པ་རེད། དབྱེ་ཞིབ་མི་སྣས་བརྗོད་དོན། ན་ནིང་གསར་འགོད་པ་ཤི་བའི་གྲངས་འབོར་ཉུང་དུ་ཕྱིན་ཡོད་པ་དང་། དེའི་རྒྱུ་མཚན་ནི་རྐྱེན་འདས་འགྲོ་བའི་རྒྱུ་རྐྱེན་ལ་འགྱུར་ལྡོག་བྱུང་བ་འདི་ཡིན་པའི་འགྲེལ་བརྗོད་བྱས་བཞག་གསར་འགོད་པར་གནོད་སྐྱོན་ཕོག་ཡས་དེ་ནི་གསར་འགོད་པས་གནས་ཚུལ་སྤེལ་བའི་སྐབས་ཉེན་ཁ་ཆེ་ཆུང་ག་ཚོད་ཡོད་མེད་ལ་བརྟེན་ནས་ཡོང་གི་ཡོད་པ་དང་། ཡིན་ནའི་དེ་ནི་ཁོང་ཚོའི་མདུན་གྱི་ཉེན་ཁ་གཙོ་བོ་དེ་མིན་པ་རེད། གསར་འགོད་སྲུང་སྐྱོབ་ལྷན་ཚོགས་ནས་གྲངས་ཚད་སྤེལ་བར་གཞིགས་ན། སྤྱི་ལོ་2017ལོ་ནི་ཧ་ལམ་ལོ་30འི་ནང་གསར་འགོད་པ་བཙོན་འཇུག་བྱས་པ་ཉུང་ཤོས་ཀྱི་ལོ་གཅིག་ཡིན་པ་རེད། ཁྱོན་གསར་འགོད་པ་262ལ་གནོད་འཚེ་ཕོག་ཡོད་པ་དང་། གསར་འགོད་ཁེ་དབང་སྒྲིག་འཛུགས་ཀྱིས་ལོ་ལྟར་ཟླ་བ་12པའི་ཚེས་1ཉིན་བཙོན་ཁང་ནང་ཡོད་པའི་གསར་འགོད་པའི་གྲངས་ཚད་སྟོན་གྱི་ཡོད་པས། ཡིན་ནའི་དོན་དངོས་ཀྱི་གྲངས་ཚད་དེ་ལས་མང་བ་ཡོད་པ་དང་། རྒྱུ་མཚན་ནི་ལོ་འཁོར་གྱི་གྲངས་ཚད་བསྡོམས་རྩིས་ནང་གཞན་པའི་བཙོན་ཁང་ནང་ཡོད་པ་དང་གློད་གྲོལ་བཏང་བའི་ཞིབ་ཕྲའི་གནས་ཚུལ་བསམ་གཞིག་བྱེད་ཐབས་དཀའ་བས་ཡིན་པ་རེད། བཙོན་འཇུག་བྱེད་ཡ་འདི་ནི་འཇིགས་སྐུལ་བྱེད་པའི་བྱ་ཐབས་ཤིག་ཡིན་པས། དེའི་ཐད་རྒྱལ་སྤྱིའི་གསར་འགོད་མནའ་འབྲེལ་འགྲོ་བ་མིའི་ཐོབ་ཐང་དང་བདེ་འཇགས་ཐོག་གི་གཙོ་བོའི་འགན་འཁུར་མཁན་ས་ཀ་ཀ་ཡིས་བརྗོད་དོན། ཁོང་ནས་བཙོན་ཁང་ནང་ཡོད་པའི་མི་དེ་དག་ཁ་བཙུམ་རུ་བཅུག་ནས་ཕྱི་ཕྱོགས་ལ་ཡོད་པའི་གནས་ཚུལ་སྤེལ་མཁན་གསར་འགོད་པར་འཇིགས་སྐུལ་བྱེད་ཡ་ཞིག་ཡིན་པའི་འགྲེལ་བརྗོད་བྱས་ཡོད་པ་རེད། གསར་འགོད་པའི་ལས་དོན་པ་བཙོན་འཇུག་བྱེད་མཁན་མང་ཤོས་ཀྱི་རྒྱལ་ཁབ་ནི་ཐར་ཀི་དང་། ཡུལ་དེའི་ནང་གསར་འགོད་པ་73བཙོན་ཁང་ནང་ཡོད་པ་དང་། དེ་ནས་རྒྱ་ནག་ཡིན་པ་དང་། རྒྱ་ནག་གི་བཙོན་ཁང་ནང་གསར་འགོད་པ་41ཡོད་པ། དེ་ནས་ཨེ་ཇིབ་ཡིན་པ་དང་། ཨེ་ཇིབ་ཡི་བཙོན་ཁང་ནང་གསར་འགོད་པ་20བཅས་ཡོད་པ་རེད། གླིང་ཆེན་ཨ་ཧྥེ་རི་ཁའི་བྷ་རུན་ཏིའི་ཡུལ་གྱི་སྲིད་འཛིན་ཕའེ་རེ་ཀུ་རུན་ཛི་ཡིས་འཆར་གཞི་བྱས་པའི་རྩ་ཁྲིམས་བསྒྱུར་བཅོས་གཏོང་རྒྱུའི་རང་གི་དགོངས་ཚུལ་གསལ་པོ་བཟོས་ཡོད་པ་དང་། རེས་གཟའ་ལྷག་པའི་ཉིན་ཡུལ་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་གྷི་ཏི་རིའི་ནང་སྐོང་ཚོགས་བྱས་པའི་མང་ཚོགས་ཀྱི་འདུ་འཛོམས་ཐོག་འདོད་མོས་མེད་པའི་འོས་ཤོག་འཕེན་མཁན་ཚོར་ཉེན་བརྡ་བཏང་ཡོད་པ་དང་། འཆར་གཞི་བྱས་པའི་བསྐྱར་བཅོས་ནང་རྩོད་རྙོག་ཆེ་ཤོས་དེ་ནི་སྲིད་འཛིན་གྱི་ལས་དུས་ཚད་བཀག་དེ་ཡིན་པ་དང་། གླེང་གཞི་དེ་ནི་ཉེ་བའི་ལོའི་ནང་བྷ་རུན་ཏིའི་ནང་ཚབས་ཆེའི་ཟང་ཟིང་གི་གནས་ཚུལ་རྐྱེན་སློང་བྱུང་ཡོད་པའི་སྐོར་ནམ་མཁའ་བསྟན་འཛིན་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་གནང་གི་རེད། གླིང་ཆེན་ཨ་ཧྥེ་རི་ཁའི་བྷ་རུན་ཏི་ཡུལ་གྱི་སྲིད་འཛིན་ཕི་རི་ཁུ་རུ་ཛུན་ཛ་ཡིས་འཆར་གཞི་བྱས་པའི་རྩ་ཁྲིམས་བསྒྱུར་བཅོས་གཏོང་རྒྱུའི་རང་གི་དགོངས་ཚུལ་གསལ་པོ་བཟོས་ཡོད་པ་རེད་འདུག་ཁ་སྔོན་རེས་གཟའ་ལྷག་པའི་ཉིན་ཡུལ་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་གྷི་ཏི་ཀི་ནང་སྐོང་ཚོགས་བྱས་པའི་མང་ཚོགས་ཀྱི་འདུ་འཛོམས་ཐོག་མིན་ཞེས་འོས་ཤོག་འཕེན་མཁན་ཚོར་ཉེན་བརྡ་བཏང་ཡོད་པ་དང་། འཆར་གཞི་བྱས་པའི་བསྐྱར་བཅོས་ནང་རྩོད་རྙོག་ཆེ་ཤོས་དེ་ནི་སྲིད་འཛིན་གྱི་ལས་དུས་ཚད་བཀག་དེ་ཡིན་པ་དང་། གླེང་གཞི་དེ་ནི་ཉེ་བའི་ལོའི་ནང་བྷ་རུན་ཏི་ནང་ཚབས་ཆེའི་ཟང་ཟིང་གི་གནས་ཚུལ་རྐྱེན་སློང་བྱུང་ཡོད་པ་རེད། ད་ལྟའི་ལས་ཡུན་དེ་ལོ་ངོ་ཚད་བཀག་ཡིན་པ་དང་། འོན་ཀྱང་བསྐྱར་བཅོས་གསར་པ་བྱས་པ་དེ་ཡིས་སྲིད་འཛིན་གྱི་ལས་ཡུན་ལོ་7ལ་སྤར་ཆ་བྱ་རྒྱུ་དང་། རྩ་ཁྲིམས་ནང་སྲིད་འཛིན་གྱི་ལས་ཡུན་གཉིས་ལ་ཚད་བཀག་བྱས་ཡོད་པ་དང་། འོན་ཀྱང་ལས་དུས་ལ་འགྱུར་བ་ཕྱིན་པ་དེ་ཡིས་སྐུ་ཞབས་ཕི་རི་ཁུ་རུ་སིན་ཛ་ཡིས་སྲིད་འཛིན་ལ་ཐེངས་གཉིས་བཞེངས་ཆོག་རྒྱུ་ཡིན་པ་རེད། ཁོང་ཕྱི་ལོ་2005ནས་བཟུང་སྲིད་འཛིན་ལས་གནས་ཐོག་ཡོད་པ་དང་། གལ་སྲིད་མང་མོས་འོས་བསྡུ་གཏན་འབེབས་བྱུང་བ་ཡིན་ན། སྐུ་ཞབས་ཕི་རི་ཁུ་རུ་སིན་ཛ་ཕྱི་ལོ་2034བར་སྲིད་དབང་ཐོག་མུ་མཐུད་གནས་རྒྱུ་ཡིན་པ་རེད། སྐུ་ཞབས་ཨ་ག་ཐོན་ཝ་ས་ནི་དེ་སྔོན་སྲིད་འཛིན་གྱི་འོས་མི་ཡིན་པ་དང་། རྒྱལ་ཡོངས་གྲོས་ཚོགས་ཀྱི་ཚོགས་གཞོན་ཡིན་པ་དང་། ཁོང་ནས་མང་མོས་འོས་བསྡུ་སྐབས་མིན་ཞེས་རྟགས་བརྒྱབ་དགོས་པའི་ལས་འགུལ་སྤེལ་གྱི་ཡོད་པ་དང་། ག་ས་གར་སྡིགས་ར་ཡོད་པའི་སྐོར་ཁོང་གིས་འདི་ག་VOA་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་འདུག། There are threats when we want to hire some cars for displacement of our people. There are threats that if they hire their ང་ཚོའི་མི་མང་ཆེད་སྣུམ་འཁོར་གླ་ལས་ཆེད་འགྲོ་བའི་སྐབས་སྡིགས་ར་སྐུལ་མཁན་ཡོད་པ་དང་། གལ་སྲིད་ཁོང་ཚོ་ང་ཚོའི་ཚོགས་ཁག་ཆེད་གཡར་པ་ཡིན་ན་སྡིགས་སྐུལ་ཡོད་པ་དང་། ཁོང་ཚོར་བཀག་སྡོམ་བྱ་རྒྱུའི་ཉེན་ཁ་ཡོད་པ་དང་། དེ་ནི་གདོང་ལེན་བྱེད་དགོས་པའི་གནས་ཚུལ་ཆེན་པོ་ཞིག་ཡིན་པ་རེད། འོན་ཀྱང་སྡིགས་སྐུལ་དེ་ཚོ་དཀའ་ངལ་གང་ཡང་ཡོང་རྒྱུ་མིན་པ་ང་ཚོས་རེ་བ་གནང་གི་ཡོད་ཅེས་སྐུ་ཞབས་ཝ་ས་ཡིས་འགྲེལ་བརྗོད་གནང་གི་ཡོད་པ་རེད། བསྒྱུར་བཅོས་དེ་ཚོས་ཡུལ་གྱི་ཁྲིམས་སྒྲིག་སྲ་བརྟན་བཟོ་རྒྱུར་དམིགས་པ་ཞིག་དང་། དེ་ཡིས་འདས་པའི་ལོ་མང་རིང་བྱུང་བའི་ཡུལ་ནང་ཆབ་སྲིད་ཀྱི་དཀའ་རྙོག་མཇུག་སྒྲིལ་བྱ་རྒྱུ་ཡིན་པ་གཞུང་གིས་ནན་བརྗོད་བྱེད་ཀྱི་ཡོད་པ་དང་། ད་ལྟའི་ཆབ་སྲིད་ཀྱི་ཁོར་ཡུག་ནང་བྱ་བཞིན་པའི་མང་མོས་འོས་བསྡུ་དེར་འགྲོ་བ་མིའི་ཐོབ་ཐང་ཚོགས་སྡེ་ཁག་གིས་བློ་འཚབ་ཡོད་པ་གསལ་བརྗོད་བྱས་ཡོད་པའི་ཐོག་གཞུང་འཛིན་ཚོགས་པའི་གཞོན་ནུ་སྡེ་ཚན་ནས་མང་མོས་འོས་བསྡུ་ལ་དགའ་མོས་མེད་པ་ཚོར་དམིགས་འབེན་བྱ་བཞིན་ཡོད་པའི་སྐོར་ཡང་བརྗོད་འདུག། སྲིད་འཛིན་ལས་ཐོག་ཁུ་རུ་ཛིན་ཛ་ཡིས་ཕྱི་ལོ་2015་ལོར་ལས་ཡུན་གསུམ་པར་འགྲན་རྩོད་གནང་རྒྱུའི་གསལ་བསྒྲགས་གནང་བ་ནས་བཟུང་། མ་མཐར་མི་གྲངས་1200་ཙམ་གྱི་ཚེ་སྲོག་ཤོར་ཡོད་པ་མ་ཟད། བུ་རུན་ཌིའི་ཡུལ་མི་འབུམ་བཞི་ལྷག་ཡུལ་ནས་བྲོས་བྱོལ་དུ་ཕྱིན་ཡོད་པ་རེད། ཁ་སང་རེས་གཟའ་པ་སངས་ཉིན་བུ་རུན་ཌིའི་རྒྱལ་ཡོངས་འཕྲིན་གཏོང་འབྲེལ་ལམ་ལྷན་ཚོགས་ཀྱིས་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་དང་BBC་གསར་འགྱུར་ལས་ཁང་ནས་ཟླ་བ་6་རིང་རྒྱང་སྲིང་བྱ་རྒྱུ་བཀག་སྡོམ་བྱས་ཡོད་པ་གསལ་བསྒྲགས་བྱས་ཡོད་པ་དང་། རྒྱང་སྲིང་པ་ཚོས་ཡུལ་གྱི་གསར་འགྱུར་བརྒྱུད་ལམ་གྱི་ཁྲིམས་རྩིས་མེད་བཏང་བ་དང་། བཟང་སྤྱོད་དང་མ་མཐུན་པའི་སྤྱོད་ཚུལ་བྱས་ཡོད་པ་གོང་ཞུས་ལྷན་ཚོགས་ཀྱིས་བརྗོད་འདུག། སྲིད་འཛིན་མཆོག་གིས་ཕྱི་ལོ་2015་ལོར་ལས་དུས་གསུམ་པར་བཞེངས་རྒྱུའི་ཐག་གཅོད་དེར་ཨ་མི་རི་ཀས་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་དང་ཆབས་ཅིག་ཉེ་བའི་དུས་སུ་མང་མོས་འོས་འདེམས་ལ་དགག་བྱ་བྱེད་མཁན་ཚོའི་ཐོག་དྲག་སྤྱོད་བྱས་ཡོད་པའི་ཉེས་འཛུགས་དེར་ཨ་མི་རི་ཀས་ཡོངས་གྲགས་ཀྱིས་སྐྱོན་བརྗོད་བྱས་ཡོད་པ་རེད། འདི་VOA་ཨ་རི་རླུང་འཕྲིན་ཁང་ནས་སྙན་སྒྲོན་ཞུ་གི་ཡོད། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དིས་ཝཱ་ར་ཎ་སི་དབུས་བོད་ཀྱི་ཆེས་མཐོའི་སློབ་གཉེར་ཁང་ལ་ཆེ་བསྟོད་གནང་བ་དང་ཆབས་ཅིག་རྒྱ་གར་ལ་དར་བའི་སྟོན་པ་བཅོམ་ལྡན་འདས་ཀྱི་ཆོས་ཚུལ་དེ་ཉིད་འཛམ་གླིང་ཁྱོན་ཡོངས་ལ་ཕན་ཐོགས་ཡོད་པ་ཞིག་ཡིན་པར་བརྟེན། ཆོས་ཚུལ་དེ་ཉིད་འཛིན་སྐྱོང་སྤེལ་གསུམ་གྱི་ལས་དོན་ཐོག་ཏུ་རྒྱ་གར་དུ་ཡོད་པའི་ནང་པའི་སློབ་གཉེར་ཁང་གོང་འཕེལ་གཏོང་རྒྱུ་དང་། ནང་པའི་གནས་ཆེན་ཁག་ཡར་རྒྱས་གཏོང་རྒྱུ་བཅས་ལ། རྒྱ་གར་གཞུང་གིས་ལས་འཆར་དང་རོགས་དངུལ་ཕོན་ཆེ་ཞིག་གནང་རྒྱུའི་གསལ་བསྒྲགས་བྱས་ཡོད་པའི་སྐོར། རྣམ་རྒྱལ་ཤཱསྟྲི་ལགས་ནས་གནས་ཚུལ་ཕྱོགས་བསྡུས་ཞུས་པ་ཞིག་གསན་རོགས་གནང་། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དིས་ལོ་ངོ་2500་ལྷག་སོང་བའི་རྗེས་སུ་ཡང་སྟོན་པ་བཅོམ་ལྡན་འདས་ཀྱི་ཆོས་ཚུལ་ལ་ང་ཚོས་ཐོས་བསམ་བྱེད་ཐུབ་ཀྱི་ཡོད་པ་དེ་ནི་བསོད་ནམས་ཆེན་པོ་ཞིག་རེད་ཅེས་གསུངས་ནས། རྒྱ་གར་ནང་ཡོད་པའི་ནང་པའི་སློབ་གཉེར་ཁང་གོང་འཕེལ་དང་། ནང་པའི་གནས་ཆེན་རྣམས་ཡར་རྒྱས་གཏོང་རྒྱུར་རྒྱ་གར་གཞུང་གིས་ཧིན་སྒོར་ས་ཡ་360་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། དེ་ཡང་ལྡི་ལི་གསར་པར་འཚོགས་པའི་སྟོན་པ་བཅོམ་ལྡན་འདས་ཀྱི་དུས་ཆེན་གསུམ་འཛོམས་ཀྱི་མཛད་སྒོར། རྒྱ་གར་ནང་ཡོད་པའི་ནང་པའི་དབུ་ཁྲིད་མང་པོ་གདན་ཞུ་ཕུལ་བའི་ཁོངས་སུ། བོད་བརྒྱུད་ནང་བསྟན་གྱི་ས་དགེ་བཀའ་རྙིང་གི་དབུ་ཁྲིད་དང་དགེ་འདུན་པ་བཅས་མགྲོན་འབོད་བྱས་ཡོད་པ་དང་། མཛད་སྒོ་དེར་རྒྱ་གར་གྱི་སྲིད་བློན་གྱིས། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་ནི་དུས་རབས་21་པ་འདི་དང་འབྲེལ་བ་ཡོད་པ་མ་ཟད། དེང་སང་གི་ཆབ་སྲིད་ལམ་ལུགས་ནང་རང་དབང་དང་མང་གཙོ་ཞེས་པའི་སྐད་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་དེ་དག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་ངོ་2500་ལྷག་གི་གོང་ནས་གསུངས་ཟིན་པའི་ལྟ་གྲུབ་ཅིག་ཡིན་པ་དང་། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གཞན་གྱི་སེམས་བཅོས་ཐབས་ལ་དང་པོ་སོ་སོ་རང་ཉིད་ཀྱི་སེམས་བཅོས་ཐབས་བྱེད་དགོས་པའི་བསླབ་བྱ་གནང་ཡོད་པ་དང་། དེ་ཡང་གཞན་གྱི་དོན་དུ་བྱེད་དགོས་པའི་ཆོས་ཚུལ་བསྟན་ཡོད་པ་དེ་ནི་ད་ལྟའི་དུས་ཚོད་འདིར་དགོས་མཁོ་ཡོད་པའི་ལམ་སྟོན་ཞིག་རེད་ཅེས་གསུངས་འདུག། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དིས་ནང་ཆོས་ནི་རྒྱ་གར་ནང་དར་བའི་གནའ་བོའི་རིག་གནས་རྩ་ཆེ་ཞིག་ཡིན་པ་དང་། རྒྱ་གར་ནང་དེ་དག་འཛིན་སྐྱོང་སྤེལ་གསུམ་བྱེད་མཁན་སྒྲིག་འཛུགས་དང་སྐྱེ་བོ་སྒེར་བཅས་ཚང་མར་བསྔགས་བརྗོད་དང་ཡི་རངས་གནང་གི་ཡོད་ཅེས་གསུངས་འདུག་པ་མ་ཟད། ཝཱ་ར་ཎ་སི་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་གྲུབ་འབྲས་ལ་ཆེ་བསྟོད་ཀྱང་གནང་འདུག། कि जिन्होंने इस कार्य के लिए संस्थान हो, व्यक्ति हो, जिन्होंने उल्लेखनीय कार्य किया, मुझे उनका भी सम्मान करने का अवसर मिला है। मैं उन सभी प्रयासों को, उनके इस योगदान को, विशेषकर सारनाथ के Central Institute of Higher Tibetan Studies སྒྲིག་འཛུགས་དང་སྐྱེ་བོ་སྒེར་སུ་ཡིན་རུང་ལས་དོན་དེའི་ཆེད་འབད་བརྩོན་གནང་མཁན་ཚང་མར་ཡི་རངས་བསྔགས་བརྗོད་བྱེད་ཀྱི་ཡོད་པ་དང་། དེ་དག་གོང་འཕེལ་གཏོང་རྒྱུར་ལས་དོན་བྱེད་མཁན་ཚོར་ཡང་ཆེ་བསྟོད་བྱ་རྒྱུའི་གོ་སྐབས་བྱུང་། དེ་དག་གི་ལེགས་སྐྱེས་དང་འབད་བརྩོན་བཅས་ལ་བསྔགས་བརྗོད་བྱེད་འདོད་བྱུང་། དམིགས་བསལ་ཝཱ་ར་ཎ་སི་ས་ར་ནཱཐ་ན་ཡོད་པའི་བོད་ཀྱི་ཆེས་མཐོའི་སློབ་གཉེར་ཁང་དང་། རྡོ་རྗེ་གདན་དུ་ཡོད་པའི་རྒྱ་གར་རྒྱལ་ཡོངས་ནང་པའི་དགེ་འདུན་པའི་ལྷན་ཚོགས་གཉིས་ལ་ད་རིང་གཟེངས་བསྟོད་ཐོབ་པ་དེར་བསྔགས་བརྗོད་དང་ཡི་རངས་བྱེད་ཀྱི་ཡོད་ཅེས་གསུངས་འདུག། རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཝཱ་ར་ཎ་སི་བོད་ཀྱི་ཆེས་མཐོའི་སློབ་གཉེར་ཁང་དེ་ནི་1960་གྲངས་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་གར་གྱི་སྲིད་བློན་ནེ་རུ་གཉིས་བཀའ་བསྡུར་གནང་རྗེས་གསར་འཛུགས་བྱས་པའི་བོད་ཀྱི་རིག་གཞུང་གི་གནད་ཡོད་བསྟི་གནས་ཁང་ཞིག་ཡིན་པ་དང་། རྒྱ་གར་གྱི་སྲིད་བློན་གྱིས་རྒྱ་ནག་ལ་གཟིགས་སྐོར་གྲུབ་མཚམས་སུ་བོད་ཀྱི་རིག་གཞུང་བསྟི་གནས་ཁང་དེ་ལ་ཆེ་བསྟོད་གནང་བ་དེ་དམིགས་བསལ་གྱི་དོན་སྙིང་ལྡན་པ་ཞིག་རེད་ཅེས་འགྲེལ་བརྗོད་བྱས་འདུག། དགའ་ལྡན་ཁྲི་ཐོག་ཁང་གི་རྒྱུན་ལས་དྲུང་ཆེ་ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་རིན་པོ་ཆེ་ནི་མཛད་སྒོ་དེ་གོ་སྒྲིག་གནང་མཁན་ཚོགས་ཁོངས་སུ་ཡོད་པ་དང་། ཁོང་གིས་གསུངས་དོན་ལ་ཝཱ་ར་ཎ་སི་བོད་ཀྱི་ཆེས་མཐོའི་སློབ་གཉེར་ཁང་གིས་རྒྱ་གར་གྱི་གནའ་བོའི་རིག་གནས་མང་པོ་ཞིག་རྒྱ་གར་གྱི་སྐད་ནང་རྩ་མེད་གྱུར་བ་རྣམས་བོད་སྐད་ནས་ཉམས་གསོའི་ལས་དོན་ཤུགས་ཆེ་གནང་ཡོད་པ་དེར། རྒྱ་གར་རིག་གཞུང་ལྷན་ཁང་གིས་དམིགས་བསལ་གྱི་གཟེངས་བསྟོད་གནང་ཡོད་པར་བརྟེན་སྲིད་བློན་ནཱ་རེན་དྲ་མོ་དིས་ངོས་འཛིན་གནང་བ་ཞིག་རེད་ཅེས་གསུང་གི་འདུག། རྩ་བའི་ད་ལྟ་ཝཱ་ར་ཎ་སི་ནས་ཀྱི་ད་ལྟ་བོད་སྐད་ཐོག་ཡོད་པའི་ནང་པའི་ལེགས་བཤད། སྔར་རྩ་གི་རྒྱ་གར་གྱི་གནའ་བོའི་སྐད་ད་ལྟ་སཾ་སྐྲྀ་ཏ་དང་དེ་འདྲས་ཀྱི་ཐོག་ལ་ཡོད་བསྡད་པ་དེ་ག་དེ་རྒྱ་གར་ནང་ཡོད་དུས་གནས་སྐབས་ཀྱི་ད་ག་ལེ་ག་ལེ་བྱས་ནས་ཅིག་ཕ་གི་ཡལ་ཕྱིན་ནས་ད་ཅིག་ཕ་གི་མི་མངོན་པའི་གནས་སུ་ཕྱིན་པ་ཚར་བ་བྱས། ད་ བོད་སྐད་ནང་ད་ལྟ་ཡང་ཡོད་བསྡད་པ་དེ་གས་དེ་ད་རྩ་བའི་འབྱུང་གཞིའི་ཆ་ནས་བྱས་པ་ཡིན་ན། འབྱུང་ཁུངས་ཀྱི་ཆ་ནས་བྱས་པ་ཡིན་ན་རྒྱ་གར་གྱི་ལེགས་བཤད་སོང་ཙང་། དེ་རྒྱ་གར་གྱི་ཅིག་བོད་ཀྱི་རིག་པ་སྨྲ་བ་མཁས་པ་ཚོ་གི་ལྟ་གྲུབ་དང་ཁོ་རང་ཚོ་གི་གཟིགས་ཚུལ་སོང་ཙང་། དེ་གས་དེ་རྒྱ་གར་གྱི་ཨ་ནི་ཅིག་བོད་ཀྱི་རྒྱ་གར་གྱི་ད་ལྟའི་གི་སྐད་ཐོག་ལ་ཕབ་ནས་ཨ་ནི་བདག་པོ་རྒྱབ་དགོས་ཡ་དེ་གལ་ཆེན་པོ་ཡིན་པ། དེ་གོང་ས་མཆོག་གིས་གསུང་གི་ཡོད་རེད། གོང་ས་མཆོག་གིས་གསུངས་པ་ནང་བཞིན་ཝཱ་ར་ཎ་སི་ནས་ལས་ཀ་གང་ལ་གང་འཚམ་ཅིག་དེའི་ཐོག་ལ་གནང་བཞག་དེ་གནང་བ་དེ་ད་རེས་དམིགས་བསལ་གྱི་ཁོང་ཚོས་ཀྱི་ཨ་ནི་གཟེངས་བསྟོད་ཕྱག་འཁྱེར་ཅིག་ཕུལ་ཡོད་རེད། འདི་ཡང་ཁོ་རང་ཚོའི་ད་ལྟ་རིག་གཞུང་ལྷན་ཁང་གི་ཁོངས་གཏོགས་ལ་ཝཱ་ར་ཎ་སི་སློབ་གྲྭ་དེ་ཡང་ཅིག་དམིགས་བསལ་གྱི་ཡང་བྱས་རྗེས་གཟེངས་སུ་ཐོན་པའི་ཨ་ནི་ཅིག་བོད་ཀྱི་ཚོགས་པ་སྤུས་ཚད་ལྡན་པ་ཡག་པོ་ཅིག་ཡིན་པ་ཅིག་ངོས་ལེན་བྱེད་ཀྱི་ཡོད་པ་དེ་གསལ་པོ་རེད་ཤག་རྒྱ་གར་གྱི་སྲིད་བློན་གྱིས་རྒྱ་གར་གྱི་མངའ་སྡེ་18་ཙམ་གྱི་ནང་ནང་པའི་གནས་ཆེན་ཡོད་པ་དེ་དག་འབྲེལ་མཐུད་གསར་གཏོད་གནང་ནས། ནང་པའི་གནས་ཆེན་རྣམས་ཡར་རྒྱས་དང་འཛུགས་སྐྲུན་གྱི་བྱེད་རྒྱུར་རྒྱ་གར་གཞུང་གིས་ཧིན་སྒོར་ས་ཡ་360འི་ལས་འཆར་བཀའ་འཁྲོལ་གནང་ཡོད་པ་དང་། གནས་ཆེན་དེ་དག་གི་ཁོངས་ནས་མང་པོ་ཞིག་ལོ་ངོ་སྟོང་ཕྲག་མང་པོ་སོང་བའི་གནས་ཆེན་ཞིག་རེད་ཅེས་གསུངས་འདུག་ཤར་རྩེ་མཁན་ཟུར་བྱང་ཆུབ་མཆོད་རྟེན་རིན་པོ་ཆེས་གསུངས་དོན་ལ། རྒྱ་གར་གཞུང་གིས་ནང་པར་དམིགས་བསལ་གྱི་དོ་སྣང་གནང་རྒྱུ་སོགས་གཞུང་གི་ལམ་ལུགས་དང་ཆབ་སྲིད་ཀྱི་རང་བཞིན་ཐོག་ནས་ཡོང་ཐབས་མེད་ན་ཡང་། སྲིད་བློན་ནཱ་རེན་དྲ་མོ་དི་རང་ཉིད་ཀྱིས་ནང་པའི་རིག་གཞུང་ལ་དོ་སྣང་གནང་གི་ཡོད་པ་དེ་ཡིས་སྲིད་གཞུང་ལ་ཤུགས་རྐྱེན་བྱེད་ཐུབ་པ་ཡོང་སྲིད་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག་རྒྱ་གར་གཞུང་རང་གི་ཐོག་ནས་ཡང་ནང་པ་དེ་ནང་ཆོས་དེ་དར་ཁྱབ་ཤུགས་ཆེན་པོ་ཡོང་ཡ་ཅིག་དང་། ནང་པ་དེ་གི་སྟོབས་དང་ལྡན་པ་བཟོ་ཡ་ཅིག་དེ་འདྲའི་གི་དམིགས་ཡུལ་དེ་ཁོང་ཚོ་གི་རྐྱང་མ་རེད། ཁོང་ཚོ་དེ་རྒྱལ་ཁབ་ཁོ་རང་སྤྱི་བཏང་གི་ཆ་ནས་ཨ་ནི་ཕ་གི་ཅིག་གི་སྲིད་གཞུང་ཁོ་རང་གི་ངོས་ནས་དམིགས་བསལ་ཆོས་ལུགས་འདི་དང་ལྟ་གྲུབ་འདིའི་ཐོག་ལ་ཨ་ནི་ང་ཚོས་ཅིག་ཕ་གི་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་དེ་འདྲའི་ཡོད་མ་རེད། ཡིན་ན་ཡང་ད་ཁོ་རང་གིས་ཡང་ནས་ཡང་དུ་གསུང་བཤད་གནང་ཡ་དེ་ལ། ད་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་ཅིག་ཕ་གི་འཛམ་བུ་གླིང་འདི་ཡི་ཨ་ནི་འགྲོ་བ་མི་ཡི་རིགས་ལ་ཡ་ལམ་སྟོན་གནང་ཡ་དེ་ཨ་ནི་ཞེ་དྲག་གི་ཨ་ནི་ཕུལ་བྱུང་གི་གཞན་ལ་ཡ་ཕྱོགས་གཞན་ནས་ཐོབ་ཐབས་མེད་པའི་ལམ་སྟོན་ཕུལ་དུ་བྱུང་བ་ཞིག་གནང་ཡོད་རེད། ཨ་ནི་དེའི་རིགས་འདིའི་ཨ་ནི་ལམ་སྟོན་འདི་ང་ཚོས་ཅིག་ཕ་གི་ཉམས་པ་མེད་པ་བྱས་ནས་རྒྱུན་འཛིན་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ལྟ་བ་འདི་འདྲ་ཅིག་ཡོད་དེ་ངས་ཤུགས་ཆེན་པོ་ཅིག་རེད་ཤག་རྩ་བའི་སྒྲོམ་གཞིའི་ཆ་ནས་ཁོང་རང་སྒེར་གྱི་ཨ་ནི་ཅིག་ཕ་གི་གཟིགས་ཚུལ་དེ་དང་། ཨ་ནི་ཡང་དེའི་ཡོད་དུས་ཙམ་པ་དེའི་གི་ཤན་ཤུགས་དེ་སྲིད་གཞུང་རང་ལ་ཐེབས་ནས། ཨ་ནི་སྲིད་གཞུང་གི་ཐོག་ནས་ཡིན་ན་ཡང་ཨ་ནི་དེ་ལ་ཅིག་ཕ་གི་ཅིག་གཟིགས་སྟངས་དང་དེ་ཅིག་འགྱུར་བ་ཆེན་པོ་ཡོད་བསྡད་པ་དེ་གསལ་པོ་རེད་ཤག་རྒྱ་གར་གྱི་སྲིད་བློན་མོ་དིས་ལོ་བརྒྱ་ཕྲག་འགའ་ཞིག་གོང་ཕྱིའི་བཙན་འཛུལ་པ་ཚོས་རྒྱ་གར་ནང་ཡོད་པའི་ནང་པའི་གནས་ས་གཙོས་རིག་གཞུང་གི་བསྟི་གནས་མང་པོ་ཞིག་རྩ་གཏོར་བཏང་ཡོད་ན་ཡང་། སྟོན་པ་བཅོམ་ལྡན་འདས་ཀྱི་ཆོས་ཚུལ་རྣམས་ད་བར་མ་ཉམས་པར་རྒྱ་གར་ནང་མུ་མཐུད་འཛིན་སྐྱོང་བྱས་ཡོད་ཅིང་། དེ་དག་རྒྱ་གར་དང་རྒྱ་གར་ལ་གནས་སྐོར་ཡོང་མཁན་ཚོར་ངོ་སྤྲོད་དང་སློབ་གཉེར་བྱ་རྒྱུའི་ཆ་རྐྱེན་གསར་གཏོད་ཀྱི་ལས་འཆར་ཞིག་གོ་སྒྲིག་བྱེད་ཀྱི་ཡོད་ཅེས་གསུངས་འདུག། इस तरह के कार्यक्रमों का भी मकसद यही है कि ज्यादा से ज्यादा लोगों तक हमारी सांस्कृतिक धरोहर के बारे में जानकारी पहुंचे। ལས་འཆར་དེ་དག་གི་དམིགས་ཡུལ་ནི་ཇི་ཙམ་མང་བས་རྒྱ་གར་གྱི་གནའ་བོའི་རིག་གཞུང་ངོ་སྤྲོད་དང་སློབ་སྦྱོང་བྱེད་རྒྱུ་དེ་ཡིན་པ་དང་། ས་གནས་ས་ཐོག་ཏུ་ཡང་ཕྱི་ནས་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཡོང་མཁན་ཡོད་པ་དེ་དག་ལ་གནས་ས་དེ་དག་གི་སྐོར་ཤེས་རྟོགས་ཐུབ་པའི་ཆ་རྐྱེན་བཟོ་རྒྱུ། དེས་མ་ཚད་རྒྱ་གར་དབུས་གཞུང་གིས་ཀྱང་ནང་ཆོས་དར་བའི་རྒྱ་གར་ཁྱིམ་མཚེས་རྒྱལ་ཁབ་ཚོའི་ནང་ནང་ཆོས་འཛིན་སྐྱོང་སྤེལ་གསུམ་བྱ་རྒྱུར་རྒྱ་གར་གཞུང་གིས་རོགས་རམ་བྱེད་ཀྱི་ཡོད་ཅེས་གསུངས་འདུག། ཤར་རྩེ་མཁན་ཟུར་བྱང་ཆུབ་མཆོད་རྟེན་རིན་པོ་ཆེས་གསུངས་དོན་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བར་ལམ་ནས་རྒྱ་གར་ནང་དར་བའི་གནའ་བོའི་རིག་གནས་ལ་རྒྱ་གར་བ་ཚོས་དོ་སྣང་ཆེ་ཙམ་བྱེད་དགོས་པའི་བཀའ་སློབ་ཡང་ཡང་ཕེབས་པ་དང་། རྒྱ་གར་གྱི་མཁས་པ་དང་རིག་པ་སྨྲ་བ་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཀྱི་རྗེས་སུ་འཇུག་གི་ཡོད་པར་བརྟེན། རྒྱ་གར་གཞུང་གི་ལས་སྣེ་སོགས་ལ་དེ་ཡི་ཤུགས་རྐྱེན་ཡོང་གི་ཡོད་ཅེས་གསུང་གི་འདུག། རྩ་བའི་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་གནང་བསྡད་ཡ་དེ་རྒྱ་གར་གཞུང་གི་ཅིག་ལས་སྣེ་ཆེ་ཕྲ་ཆུང་གསུམ་ག་འདྲས་ཅིག་གནད་ཡོད་ག་འདྲས་ཅིག་མཇལ་བ་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་གིས་ཅིག་ཕ་གི་ཡང་ནས་ཡང་དུ་བཀའ་སློབ་གནང་བསྡད་ཡ་དེ་ག་རང་རེད། དེ་ཡིན་དུས་ཙམ་པ་ལ་ཅིག་ང་ཚོ་ལྡི་ལི་དང་བོམ་བེ་དུ་བ་ལ་ཕྱིས་སུ་དམིགས་བསལ་གྱི་རྒྱ་གར་ཨ་ནི་ཡུལ་མི་རང་ལ་ཡ་དམིགས་ནས་ཨ་ནི་ལས་རིམ་ཁ་ཤས་ཤིག་གནང་ཡོད་རེད། དེ་གའི་ཐོག་ལ་ཡང་གོང་ས་མཆོག་གིས་དེ་གའི་དེ་ནན་པོ་ཞེ་པོ་བྱས་ནས་གསུངས་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེ་འདྲའི་གི་ཤུགས་རྐྱེན་བྱས་ནས་ཅིག་ཕ་གི་རྒྱ་གར་ནང་ལོགས་ལ་ཕྱིས་སུ་ཤེས་ཡོན་ཅན་དང་ཨ་ནི་ཅིག་ཕ་གི་རིག་པ་སྨྲ་བ་དང་དེ་ཚོའི་གི་ནང་ལོགས་ལ་ཡ་ནང་ཆོས་ལ་དོ་སྣང་བྱེད་ཡ་གི་རྦ་རླབས་ཅིག་ཡོང་གི་ཡོད་པ་དེ་གསལ་པོ་རེད་ཤག་འདི་ཏན་ཏན་དེ་འདྲའི་གི་ཤན་ཤུགས་ཅིག་ཏན་ཏན་ཡོང་གི་རེད་བསམ་དྲན་གི་འདུག། རྒྱ་གར་གྱི་རིག་གཞུང་ལྷན་ཁང་གིས་བར་ལམ་ནས་རྒྱ་གར་གྱི་གནའ་བོའི་རིག་གཞུང་ལ་དོ་སྣང་གནང་རྒྱུར་དམིགས་བསལ་ཐུགས་ཁུར་བཞེས་ཡོད་པ་དང་། རྒྱལ་སྤྱིའི་ནང་པའི་ལྷན་ཚོགས་སོགས་ནང་པའི་ཚོགས་ཆེན་ཡང་མང་པོ་ཞིག་སྐོང་ཚོགས་གནང་ཡོད་པ་རེད། འདི་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུ་གི་ཡོད། ཨ་མི་རི་ཀའི་སྲིད་འཛིན་ཁྲམ་མཆོག་གིས་ཨ་རིའི་རྒྱལ་སྲུང་བློན་ལྷན་ཁང་ལ་ཀོ་རི་ཡ་ནང་ཡོད་པའི་ཨ་མི་རི་ཀའི་གི་དཔུང་དམག་ཉུང་ཙམ་གཏང་དགོས་པའི་བཀོད་ཁྱབ་གནང་ཡོད་པའི་སྐོར་རྡོ་རྗེ་ཚེ་བརྟན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། གཟའ་ཕུར་བུའི་ཉིན་ཨ་རིའི་ནིའུ་ཡོག་གི་དུས་བབ་ཚགས་པར་ལ་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཨ་རིའི་རྒྱལ་སྲུང་ལྷན་ཁང་ལ་བཀའ་བཏང་སྟེ། ལྷོ་ཀོ་རི་ཡའི་ས་ཐོག་ཏུ་ཡོད་པའི་ཨ་མི་རི་ཁའི་དམག་དཔུང་ཉུང་འཕྲི་བྱེད་ཕྱོགས་ལ་བསམ་ཞིབ་བྱ་དགོས་ཞེས་བཤད་ཡོད་པ་དང་། འདི་དང་དུས་མཚུངས་སུ་ཨ་རིའི་གཞུང་གིས་སྲིད་འཛིན་ཌོ་ནལ་ཁྲམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གཉིས་གང་མགྱོགས་ཐུག་འཕྲད་བྱ་རྒྱུའི་གྲ་སྒྲིག་བྱེད་ཀྱིན་འདུག་ཅེས་གནས་ཚུལ་ཐོན་རུང་། ལྷོ་ཀོ་རི་ཡའི་གཞུང་གིས་ཨ་རིའི་ཕོ་བྲང་དཀར་པོའི་རྒྱལ་ཡོངས་བདེ་འཇགས་ལྷན་ཁང་གི་མཐོ་རིམ་ལས་སྣེ་ཚོར་འདྲི་རྩད་བྱས་པ་ཡིན། ཨ་རིའི་གཞུང་གིས་ནིའུ་ཡོག་གི་དུས་བབ་ཚགས་པར་ལ་ཐོན་པའི་གནས་ཚུལ་དེ་བདེན་པ་མིན་པའི་ལན་འདེབས་བྱས་སོང་ཞེས་འགྲེལ་བཤད་བརྒྱབ་ཡོད་པ་རེད། 2016་གི་སྲིད་འཛིན་འོས་འདེམས་ཀྱི་དྲིལ་བསྒྲགས་ལས་འགུལ་སྐབས་སུ་ཌོ་ནལ་ཁྲམ་གྱིས་ལྷོ་ཀོ་རི་ཡའི་གཞུང་གིས་རང་གི་བདེ་འཇགས་སྲུང་སྐྱོབ་ལ་འགྲོ་གྲོན་འདང་ངེས་ཤིག་གཏོང་གི་མི་འདུག་ཨ་མི་རི་ཁས་ལྷོ་ཀོ་རི་ཡའི་བདེ་འཇགས་སྲུང་སྐྱོབ་ལ་འགྲོ་གྲོན་ཆ་ཚང་ཞིག་གཏོང་མི་ཐུབ་ཅེས་སྐྱོན་བརྗོད་བྱས་མྱོང་ཡོད་པས། ཁོང་གིས་ལྷོ་ཀོ་རི་ཡར་འགྲེམས་འཇོག་བྱས་ཡོད་པའི་ཨ་མི་རི་ཁའི་དམག་དཔུང་ཕྱིར་འཐེན་ནམ། ཡང་ན་ཨ་མི་རི་ཁའི་དམག་གྲངས་ཉུང་འཕྲི་བྱ་རྒྱུའི་བསམ་གཞིག་བྱེད་ཀྱི་ཡོད་སྲིད་པ་དང་། ཌོ་ནལ་ཁྲམ་གྱིས་ལྷོ་བྱང་ཀོ་རི་ཡ་གཉིས་ཀྱིས་ཞི་བའི་ཆིངས་ཡིག་ཅིག་བཞག་ནས་རྡུལ་ཕྲན་མཚོན་ཆ་མེད་པར་བཏང་ཚེ། ལྷོ་ཀོ་རི་ཡའི་ས་ཐོག་ཏུ་ཨ་མི་རི་ཁའི་དམག་དཔུང་མུ་མཐུད་དུ་འཇོག་དགོས་དོན་མེད་པའི་རྩིས་རྒྱག་གི་ཡོད་སྲིད། ཡིན་ནའང་བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་མེད་པར་གཏོང་རྒྱུའི་གྲོས་མོལ་དེ་ཉིད་འགོ་བཙུགས་མ་ཐག་ཡིན་པ་དང་། ཨ་རིའི་མཐོ་རིམ་གཞུང་འབྲེལ་མི་སྣ་རིམ་པ་ཞིག་གིས་ལྷོ་ཀོ་རི་ཡའི་ས་ཐོག་ཏུ་བཞག་ཡོད་པའི་ཨ་མི་རི་ཁའི་དམག་དཔུང་མུ་མཐུད་དུ་འཇོག་འཆར་ཡོད་ཅེས་ཁག་ཐེག་ལན་མང་བྱས་ཡོད། དེར་བརྟེན་ལྷོ་ཀོ་རི་ཡའི་ས་ཐོག་ཏུ་ཡོད་པའི་ཨ་མི་རི་ཁའི་དམག་དཔུང་ཉུང་འཕྲི་བྱ་རྒྱུ་ལས་སླ་བོ་སྒྲུབ་ཐུབ་པ་ཞིག་མ་རེད་ཅེས་ལྷོ་ཀོ་རི་ཡའི་སྲིད་གཞུང་ཉམས་ཞིབ་ཁང་གི་འགན་འཛིན་ཆའོ་སུང་ཆང་གིས་བཤད་འདུག་གཟའ་འཁོར་འདིར་ལྷོ་ཀོ་རི་ཡའི་སྲིད་འཛིན་གྱི་སློབ་སྟོན་པ་མུང་ཁྲུང་ཡིན་གྱིས་ལྷོ་བྱང་ཀོ་རི་ཡ་གཉིས་ཀྱིས་ཀོ་རི་ཡའི་དམག་འཁྲུག་དངོས་སུ་མཇུག་བསྒྲིལ་བའི་ཞི་བའི་ཆིངས་ཡིག་ཅིག་བཞག་པ་དང་། 1953་ལོར་བར་མཚམས་བཞག་པའི་ཀོ་རི་ཡའི་དམག་འཁྲུག་དངོས་སུ་མཇུག་བསྒྲིལ་ན་ལྷོ་ཀོ་རི་ཡའི་ས་ཐོག་ཏུ་སྔར་བཞིན་ཨ་མི་རི་ཁའི་དམག་དཔུང་འགྲེམས་འཇོག་བྱ་དགོས་པའི་སྒྲུབ་བྱེད་འགོད་དཀའ་ཞེས་བཤད་ཀྱང་། ལྷོ་ཀོ་རི་ཡའི་གཞུང་གིས་འཕྲལ་དུ་སྲིད་འཛིན་གྱི་སློབ་སྟོན་པའི་གཏམ་བཤད་དེ་བཀའ་བཀྱོན་བཏང་བ་མ་ཟད། སྲིད་འཛིན་མུན་ཇེ་ཨིན་གྱི་མགྲིན་ཚབ་པ་ཞིག་གིས་མུང་ཁྲུང་ཨིན་གྱི་སྐད་ཆ་དེ་དག་ཁོ་པ་སྒེར་གྱི་བསམ་ཚུལ་ཞིག་ཡིན་པ་ལས། ལྷོ་ཀོ་རི་ཡའི་སྲིད་གཞུང་གི་ལྟ་བ་དང་ལངས་ཕྱོགས་མཚོན་མི་ཐུབ། ཨ་མི་རི་ཁའི་དམག་དཔུང་སྔར་བཞིན་ལྷོ་ཀོ་རི་ཡའི་ས་ཐོག་ཏུ་གནས་སྡོད་བྱ་དགོས་པའི་ཁྲིམས་མཐུན་གྱི་འགན་དབང་ཡོད། ལྷོ་ཀོ་རི་ཡའི་ས་ཐོག་ཏུ་ཨ་མི་རི་ཁའི་དམག་དཔུང་ཡོད་པ་དེས་ལྷོ་ཀོ་རི་ཡ་དང་ཨ་མི་རི་ཁའི་མཛའ་འབྲེལ་མཚོན་གྱི་ཡོད། ལྷོ་བྱང་ཀོ་རི་ཡ་གཉིས་ཀྱིས་ཞི་བའི་གྲོས་མཐུན་ཞིག་འཇོག་རྒྱུ་དང་ཨ་མི་རི་ཁའི་དམག་དཔུང་ཡོད་པ་གཉིས་ལ་འབྲེལ་བ་ཅི་ཡང་མེད་ཅེས་གསལ་བཤད་བྱས་ཏེ། ཨ་མི་རི་ཁའི་དམག་དཔུང་རྣམས་ལྷོ་ཀོ་རི་ཡ་ནས་ཕྱིར་འཐེན་དང་ཉུང་འཕྲི་བྱ་རྒྱུར་ལྷོ་ཀོ་རི་ཡ་གཏན་ནས་མེད་ཐབས་མེད་པའི་བརྡ་ཞིག་བཏང་ཡོད་པ་རེད། དེང་སྐབས་ལྷོ་ཀོ་རི་ཡའི་ས་ཐོག་ཏུ་ཨ་མི་རི་ཁའི་དམག་ཁྲི་ཚོ་གཉིས་དང་སྟོང་ཚོ་བརྒྱད་ལས་ཡོད་པ་དང་། ཀོ་རི་ཡའི་དམག་འཁྲུག་རྗེས་སུ་ཨ་མི་རི་ཁ་དང་ལྷོ་ཀོ་རི་ཡ་གཉིས་ཀྱིས་རྒྱལ་སྲུང་མཉམ་འབྲེལ་གྱི་ཆིངས་ཡིག་བཞག་ནས་ལྷོ་ཀོ་རི་ཡའི་ས་ཐོག་ཏུ་ཨ་མི་རི་ཁའི་དམག་དཔུང་འགྲེམས་འཇོག་བྱས་ཡོད་པས། གལ་ཏེ་ལྷོ་བྱང་ཀོ་རི་ཡ་གཉིས་ཀྱིས་ཞི་བའི་ཆིངས་ཡིག་ཅིག་བཞག་ནས་ཀོ་རི་ཡའི་དམག་འཁྲུག་དངོས་སུ་མཇུག་སྒྲིལ་བའི་དབང་དུ་བཏང་རུང་། ལྷོ་ཀོ་རི་ཡ་དང་ཨ་མི་རི་ཁའི་རྒྱལ་སྲུང་མཉམ་འབྲེལ་གྱི་ཆིངས་ཡིག་ལ་འགྱུར་བ་འགྲོ་དགོས་དོན་མེད་པ་དང་། ཨ་མི་རི་ཁའི་དམག་གིས་ལྷོ་ཀོ་རི་ཡའི་བདེ་འཇགས་ལ་སྲུང་སྐྱོབ་བྱ་དགོས་པའི་ལས་འགན་གྱི་ངོ་བོ་འགྱུར་བ་ཐེབས་སྲིད། ཐ་ན་ལྷོ་ཀོ་རི་ཡ་དང་ཨ་མི་རི་ཁའི་མཉམ་འབྲེལ་དམག་སྦྱོང་ཡང་དགོས་དོན་མེད་པ་ཞིག་ཏུ་འགྱུར་སྲིད། ཉམས་ཞིབ་པ་མང་དག་ཅིག་གིས་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འབྲེལ་བ་ཡར་རྒྱས་དང་ཞི་བདེ་མཉམ་གནས། ཀོ་རི་ཡ་གླིང་ཟུར་ཧྲིལ་བོ་རྡུལ་ཕྲན་མཚོན་ཆ་མེད་པའི་ལྟེ་གནས་ཤིག་ཏུ་བསྒྱུར་དགོས་ན་ལྷོ་ཀོ་རི་ཡ་དང་ཨ་མི་རི་ཁའི་མཉམ་འབྲེལ་དམག་སྦྱོང་དང་། ལྷོ་ཀོ་རི་ཡའི་ས་ཐོག་ཏུ་ཡོད་པའི་ཨ་མི་རི་ཁའི་དམག་དཔུང་ཕྱིར་འཐེན་བྱ་དགོས་ཞེས་བྱང་ཀོ་རི་ཡས་ཆ་རྐྱེན་ངེས་པར་དུ་འདོན་སྲིད། བྱང་ཀོ་རི་ཡས་རང་གི་བདེ་འཇགས་སྲུང་སྐྱོབ་ལ་ཨ་མི་རི་ཁའི་འགན་ལེན་གྱི་ཆིངས་ཡིག་འཇོག་དགོས། ལྷོ་ཀོ་རི་ཡའི་ས་ཐོག་ཏུ་འགྲེམས་འཇོག་བྱས་ཡོད་པའི་ཨ་མི་རི་ཁའི་དམག་དོན་མཚོན་ཆ་རྣམས་ཕྱིར་བསྡུ་བྱ་རྒྱུ། ད་དུང་ལྷོ་ཀོ་རི་ཡའི་ས་ཐོག་ཏུ་ཡོད་པའི་ཨ་མི་རི་ཁའི་དམག་དཔུང་ཡང་ཕྱིར་འཐེན་བྱ་དགོས་ཞེས་ཨུ་ཚུགས་རྒྱག་གི་ཡོད་པ་དང་། ལྷོ་ཀོ་རི་ཡའི་ས་ཐོག་ཏུ་འགྲེམས་འཇོག་བྱས་ཡོད་པའི་ཨ་མི་རི་ཁའི་དམག་དཔུང་དང་དེང་རབས་ཅན་གྱི་མཚོན་ཆ། ཨ་མི་རི་ཁས་བྱང་ཀོ་རི་ཡར་བཙན་འཛུལ་བྱ་རྒྱུ་མིན་པའི་ཆིངས་ཡིག་ཅིག་ལ་མིང་རྟགས་འགོད་ཀྱི་མེད་པ་དང་། ཨ་མི་རི་ཁས་བྱང་ཀོ་རི་ཡ་ངོས་ལེན་བྱས་ནས་ཕྱི་འབྲེལ་འཛུགས་ཀྱི་མེད་པ་སོགས་ལ་བྱང་ཀོ་རི་ཡས་བློ་འཚབ་བྱ་དགོས་ཐུག་ཡོད། ལྷོ་ཀོ་རི་ཡའི་ས་ཐོག་གི་ཨ་མི་རི་ཁའི་དམག་དཔུང་ཕྱིར་འཐེན་བྱ་དགོས་པ་དེ་རྒྱ་ནག་གིས་ཀྱང་མོས་མཐུན་བྱེད་ཀྱི་ཡོད་རུང་། ལྷོ་ཀོ་རི་ཡའི་སྤྱི་ཚོགས་སུ་ལྷོ་བྱང་ཀོ་རི་ཡ་གཉིས་ཞི་འགྲིག་བྱུང་རུང་རྒྱ་ནག་དང་ཉི་ཧོང་གང་རུང་གི་ཉེན་ཁ་ཟློག་ཐབས་མེད། ཀོ་རི་ཡའི་གླིང་ཟུར་ལ་ཨ་མི་རི་ཁའི་དམག་དཔུང་འགྲེམས་འཇོག་བྱས་ན་ལྷོ་བྱང་ཀོ་རི་ཡའི་བདེ་འཇགས་ལ་དགེ་མཚན་འདུག་ཅེས་གླེང་སློང་བྱེད་ཀྱི་ཡོད་པ་རེད། འདི་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུ་གི་ཡོད། ད་བདུན་ཕྲག་འདིའི་ནང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་གལ་ཆེ་ཁག་རྡོ་རྗེ་ཐོགས་མེད་ལགས་ཀྱིས་ཕྱོགས་བསྡུས་ཞུས་པ་འདི་གཤམ་ལ་གསན་རོགས་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། རྡོ་རྗེ་ཐོགས་མེད་ཡིན། ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་འདས་པའི་བདུན་ཚན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་གྱིས་གཙོས་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཕྱོགས་བསྒྲིགས་ཀྱི་ལས་རིམ་ཚན་ཕྱོགས་བསྒྲིགས་ཡོད་པ་ཐེངས་མ་ཁ་ཤས་རེ་ཡོད་ཞུས་ཡོད། ད་ཕྱི་ལོ་2018་ལོ་གི་ཟླ་བ་4་པ་གི་ཚེས་27་ནས་ཟླ་བ་5་པ་གི་ཚེས་3་བར་གྱི་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་གི་རྒྱུ་ནང་དང་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་སྐོར་གྱི་རྒྱུ་ལ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨི་སི་ཏོ་ནི་ཡ་དང་ཨོ་གླིང་གི་རྒྱལ་ཡོངས་གྲོས་ཚོགས་ནང་གི་བོད་དོན་རྒྱབ་སྐྱོར་གནང་མཁན་འཐུས་མི་ཁག་ཅིག་བཞུགས་སྒར་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཇལ་ཁ་ལ་བཅར་ཡོད་པ་བསྟན་འཛིན་བཟང་མོ་ལགས་ཀྱིས། ཕྱི་རྒྱལ་གྲོས་ཚོགས་འཐུས་མི་ཁག་ཅིག་བཞུགས་སྒར་དུ་ཆེད་ཕེབས་ཀྱིས་༸གོང་ས་མཆོག་གི་མཇལ་ཁ་ཞུས་གནང་སོང་། དེང་སྐབས་ཨེས་ཏོ་ནི་ཡའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་ཡོ་ཀོ་ཨེ་ལན་ཌ་མཆོག་གིས་དབུས་པའི་སྐུ་ཚབ་ཚོགས་ཁག་ཞིག་དང་། ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་འཐུས་མི་སྐུ་ཞབས་མའི་ཁལ་ཌན་པི་མཆོག་སོགས་ཕྱི་རྒྱལ་ཡུལ་གྲུ་འདྲ་མིན་ནས་གྲོས་ཚོགས་འཐུས་མི་ཁག་ཅིག་བཞུགས་སྒར་དུ་ཆེད་ཕེབས་ཀྱིས་བཙན་བྱོལ་བོད་མིའི་བསྟི་གནས་བཞུགས་སྒར་དུ་གཟིགས་སྐོར་དང་འབྲེལ་ཡོད་དབུ་ཁྲིད་བཅས་པའི་ལྷན་དུ་མཇལ་འཕྲད་གནང་བཞིན་ཡོད་སྟབས། ད་རང་ཁོང་རྣམ་པ་རྒྱལ་བའི་ཕོ་བྲང་དུ་ཆེད་བཅར་གྱིས་༸གོང་ས་༸སྐྱབས་མགོན་ཆེན་པོའི་མཇལ་ཁ་ཞུས་གནང་སོང་བས། མཇལ་ཁ་གྲུབ་རྗེས་ཁོང་རྣམ་པར་བཅར་འདྲི་ཞུ་སྐབས། ལྕམ་ཨེ་ལན་ཌ་མཆོག་གིས། I don't have to say I am pro-Tibet, I am pro-justice. ད་ལན་མཇལ་ཁ་དེའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་རྣམས་བོད་དོན་རྒྱབ་སྐྱོར་བ་ལས་དྲང་བདེན་གྱི་རྒྱབ་སྐྱོར་བ་ཡིན་སྐོར་གསུངས་པ་ཞིག་འགྲེལ་བརྗོད་གནང་སོང་བས། ཨེས་ཏོ་ནི་ཡ་ལྟ་བུར་ཆ་མཚོན་ན། འཚེ་བ་མེད་པའི་ཐོག་ནས་རང་དབང་འཐབ་རྩོད་གནང་སྐབས་སྐད་ཡིག་དང་རིག་གཞུང་གོམས་སྲོལ་བཅས་པ་རྒྱུན་འཛིན་སླད་སོ་སོའི་མི་རིགས་ཚོར་ཤེས་ཡོན་ཚད་མཐོ་སྤྲད་པའི་རྐྱེན་གྱིས་འཐབ་རྩོད་ཀྱི་གྲུབ་འབྲས་ཐོན་པ་ཞིག་ཏུ་འགྲེལ་བརྗོད་དང་སྦྲགས། བོད་པའི་གནད་དོན་ཐད་དུ་ཡང་དེ་འདྲའི་གྲུབ་འབྲས་ཡོང་ངེས་རེད་ཅེས་གསུངས་སོང་ལ། ཁོང་དེ་རིང་བཞུགས་སྒར་ནས་ཕྱིར་ལོག་གནང་རྗེས་ཨེས་ཏོ་ནི་ཡ་ཁུལ་གྱི་མང་ཚོགས་ཚོར་བོད་ནང་གི་གནས་སྟངས་དང་བཙན་བྱོལ་བོད་མིའི་གནས་སྟངས་བཅས་པའི་ཐད་གོ་རྟོགས་གོང་འཕེལ་གཏང་རྒྱུ་དང་། དམིགས་བསལ་ཁོར་ཡུག་གི་གནད་དོན་དེ་བཞིན་ཚང་མར་འབྲེལ་བ་ཡོད་པ་ཞིག་ཡིན་སྟབས། འདིའི་ཐད་དམིགས་བསལ་ངོ་སྤྲོད་ཞུ་གི་ཡིན་ཞེས་ཀྱང་གསུངས་སོང་། གཞན་ཡང་སྐུ་ཞབས་ཌན་པི་མཆོག་ནས། After meeting His Holiness, I had a very positive spirit. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་དུས་མཇལ་འཕྲད་ཞུ་རྒྱུ་བྱུང་ན་ཡང་བཟང་པོའི་ཤུགས་རྐྱེན་ཞིག་ཐོབ་རྒྱུ་ཡོད་པ་དེ་ང་ཚོ་ཆབ་སྲིད་པ་ཚོར་ཡང་འདུག་ཅེས་ཞལ་ཤོབ་དང་སྦྲགས་ནས་གསུངས་སོང་ལ། དེ་རིང་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོའི་ལྷན་དུ་མཇལ་འཕྲད་ཞུས་ནས་རྒྱ་ནག་གཞུང་ལ་ད་དུང་ཡང་བོད་དོན་ལ་རྒྱབ་སྐྱོར་ཞུ་མཁན་ཕྱི་རྒྱལ་མང་པོ་ཡོད་པ་དེ་གསལ་སྟོན་བྱ་ཆེད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ངོས་ནས་ཀྱང་འདི་ཧ་ཅང་གལ་ཆེན་པོར་ངོས་འཛིན་གནང་བཞིན་འདུག་ལ། ང་རང་གིས་བོད་མི་འབུམ་གཅིག་ལྷག་འཛམ་གླིང་གི་ས་ཕྱོགས་གང་སར་སོ་སོའི་རིག་གཞུང་གཅེས་འཛིན་བྱ་བཞིན་ཡོད་པ་འདི་ཤེས་སྐབས་ཧ་ཅང་དགའ་ཚོར་བྱུང་ལ། ད་ལྟའི་ཆར་བོད་མིའི་ཆབ་སྲིད་ཀྱི་སྒྲོམ་གཞི་དེ་ཡང་མང་གཙོའི་ལམ་དུ་གྱུར་ཟིན་ཡོད་སྟབས། བོད་ཀྱི་གནད་དོན་དེ་ཡུན་ནས་ཡུན་དུ་གནས་ངེས་རེད་ཅེས་གསུངས་སོང་། I was very pleased to hear from him that Tibetan culture and people are very strong. དེ་རིང་ཕྱི་རྒྱལ་གྲོས་ཚོགས་འཐུས་མི་རྣམ་པའི་ལྷན་དུ་མཇལ་འཕྲད་མ་གནང་གོང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་དང་ཕྱི་རྒྱལ་བ་ཁག་ཅིག་ལ་མང་མཇལ་ཞིག་གནང་སྐབས། འཇར་མ་ནིར་གནས་བཞུགས་བོད་མི་རྣམ་སྲས་ལགས་ཞུ་བ་ཞིག་གིས་མགོན་པོ་གང་ཉིད་ལ་༸གོང་ས་༸སྐྱབས་མགོན་ཆེན་པོའི་འཁྲུངས་ཡུལ་སྟག་རྩེའི་ས་དང་ཆུ་སོགས་ཕུལ་འདུག་པས། དེའི་སྐོར་ཁོང་ལ་བཀའ་འདྲི་ཞུ་སྐབས། སྐུ་མདུན་གྱི་ད་འཁྲུངས་ས་རང་གི་ཨ་ནི་ས་ཡོད་རེད་བ། ས་དང་ཨ་ནི་ད་ངོ་མ་གི་དེ་ཁྲོན་པ་གཅིག་མ་ཞིག་མི་འདུག་ས་ཆ་དེ་ལ། ཁྲོན་པ་དེའི་ནང་ལོགས་ལ་ཨ་ནི་ད་ངོ་མ་རྒྱལ་ཡུམ་ཆེན་པོ་ཆེད་དུ་དེ་ལེན་གྱི་རེད་ས། ཨ་ནི་ད་སོ་སོའི་ཕ་ཡུལ་གྱི་ས་དང་ཆེ་ད་ང་ཚོ་མཚོན་ན་ད་ཨང་དང་པོ་ཞིག་བརྩི་གི་ཡོད་རེད། རྩ་ཆེན་པོ་ཟེར་ན་འགྲིག་གི། ད་སོ་ས་ཆུ་དེ་མེད་ནས་ཡུན་རིང་པོ་རེད་བ། ད་ལོ་ངོ་60་འགྲོ་གི་ཡོད་རེད། ད་ང་རང་གི་སེམས་པ་ནང་དེ་འདྲ་ཞིག་བསམ། འདི་ཡ་ཁྱི་ཡང་སྐུ་མདུན་ཐུགས་མཉེས་པོ་ཞེ་པོ་ཅིག་ཡོང་སོང་འདི་ཡིན། གཞི་རྩའི་ཨེས་ཐོ་ནི་ཡའི་གྲོས་ཚོགས་འཐུས་མི་ཚོགས་ཁག་དེ་དེ་རིང་བཞུགས་སྒར་ནས་ཕྱིར་ལོག་གནང་གི་ཡོད་ཀྱང་། གཞན་པ་རྣམས་བཞུགས་སྒར་དུ་མུ་མཐུད་བཞུགས་ནས་མཛད་འཆར་བསྐྱང་གི་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཟླ་བ་4་པ་གི་ཚེས་30་ཉིན་མོ་བཞུགས་སྒར་དགའ་ལྡན་ཕོ་བྲང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་རྒྱ་གར་གྱི་རྒྱལ་ཡོངས་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་གཙོས་ནས་སྣེ་ལེན་གནང་ཡོད་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་འཛིན་གནས་ཚུལ་གྱི་ནང་དོན་ལ། རྒྱ་གར་གྲོས་ཚོགས་འཐུས་མི་ཁག་ཅིག་ནས་༸གོང་ས་མཆོག་གི་མཇལ་ཁ་ཞུས་གནང་སོང་། Most welcome, Parliamentary Group. 59 years, Dharamsala is my home. རྒྱ་གར་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ལས་གྲུབ་པའི། Standing Committee on Social Justice and Empowerment འམ། གྲོས་ཚོགས་ཀྱི་སྤྱི་ཚོགས་དང་འབྲེལ་བའི་དྲང་བདེན་དང་ནུས་སྟོབས་གོང་སྤེལ་ཚོགས་ཆུང་གི་རྒྱུན་ལས་རྣམས། དེང་སྐབས་བཞུགས་སྒར་དང་གཡས་གཡོན་ས་ཁུལ་ཁག་ཅིག་ཏུ། རྒྱ་གར་གཞུང་གིས་གྲངས་ཉུང་མི་རིགས་དང་རིགས་རུས་གཞན་པའི་ཆེད་དཔལ་འབྱོར་འཆར་འགོད་གནང་བའི་ལས་དོན་རྟོག་ཞིབ་སླད་འཚམས་གཟིགས་སུ་ཕེབས་ཡོད་པ་ལྟར། ད་རང་སྔ་དྲོ་ཁོང་རྣམས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་རྒྱལ་བའི་ཕོ་བྲང་དུ་ཆེད་བཅར་གྱིས། གོང་ས་མཆོག་གི་མཇལ་ཁ་ཞིག་ཞུས་གནང་སོང་བས། མགོན་པོ་གང་ཉིད་ནས་ཁོང་རྣམ་པར་སྣེ་ལེན་གནང་སྐབས། གོང་ས་སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་དུ་གནས་བཞུགས་གནང་ནས་ལོ་ངོ་59་ཕྱིན་ཡོད་པ་དང་། རྒྱལ་བའི་ཕོ་བྲང་དེ་ཡང་མགོན་པོ་གང་ཉིད་ནས་བཞེངས་པ་ཞིག་ཡིན་དུས། ཁོང་རྣམས་གོང་ས་མཆོག་གི་གཟིམ་ཤག་ཏུ་ཕེབས་པ་ལྟ་བུ་རེད་ཅེས་གསུངས་པ་དང་ཆབས་ཅིག་མགོན་པོ་གང་ཉིད་ཆུང་དུས་ནས་དམངས་གཙོའི་ལམ་སྲོལ་ལ་ཡིད་སྨོན་གནང་མཁན་ཞིག་ཡིན་པ་མ་ཟད། རྒྱ་གར་ནི་མི་འབོར་ཆེ་ཤོས་ཀྱི་དམངས་གཙོའི་རྒྱལ་ཁབ་ཞིག་ཡིན་པ། དེ་བཞིན་རྒྱ་གར་གྱི་གནའ་བོའི་རིག་གཞུང་དང་ཤེས་བྱའི་རིག་གནས་རྣམས་དེང་སྐབས་ཚན་རིག་པ་ཚོས་ཀྱང་ཐུགས་སྣང་གནང་གི་ཡོད་པ་དག་གི་སྐོར་ལ་གསུངས་འདུག་པ་མ་ཟད། རྒྱ་གར་ནང་རིགས་རུས་དབྱེ་འབྱེད་བྱ་རྒྱུའི་ལུགས་སྲོལ་ཡོད་པ་དེར། དེང་སྐབས་འགྱུར་ལྡོག་གི་རྣམ་པ་མངོན་རྒྱུ་ཡོད་པར་དཔེར་བརྗོད་ཞིག་ལུང་འདྲེན་གྱིས། དེ་ཧ་ཅང་བཟང་པོ་ཡིན་པའི་བསྔགས་བརྗོད་དང་སྐུལ་ལྕག་ཀྱང་གནང་འདུག་གྲོས་ཚོགས་ཀྱི་སྤྱི་ཚོགས་དང་འབྲེལ་བའི་དྲང་བདེན་དང་ནུས་སྟོབས་གོང་སྤེལ་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ར་མེཤ་བྷ་ཡེས་ལགས་སུ་མཇལ་ཁ་གྲུབ་མ་ཐག་བཀའ་འདྲི་ཞིག་ཞུས་དུས། ཁོང་གིས། पार्लियामेंट कमेटी की यहाँ पर एक दौरा आया धर्मशाला में। धर्म गुरु दलाई लामा जी यहाँ पर हैं। ང་ཚོ་བཞུགས་སྒར་རྡ་རམ་ས་ལར་གཞུང་དོན་ཕྱོགས་བསྐྱོད་ལ་སླེབས་པའི་དུས་སྐབས་དེར། གོང་ས་སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་དུ་བཞུགས་ཤག་ཡིན་པའི་དུས་ཚིགས་འཁེལ་བ་དེ་ནི་ཧ་ཅང་སྐལ་པ་བཟང་པོ་ཡིན། ང་ཚོའི་ཚོགས་ཆུང་གི་རྒྱུན་ལས་ཚང་མའི་རེ་འདུན་ཞིག་མགོན་པོ་གང་ཉིད་མཇལ་ཁ་ཞུ་རྒྱུ་དེ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོར་དུས་ཚོད་མང་པོ་བཏང་གནང་བ་མ་ཟད། རྒྱ་གར་གྱི་ཐད་ལ་གཟིགས་པ་ག་འདྲ་ཡོད་པའི་སྐོར་ལ་ཞིབ་ཕྲ་གསུངས་པ་དེ་ང་ཚོའི་ཡུན་རིང་གི་མངོན་འདོད་འགྲུབ་སོང་ཅེས་གསུངས་སོང་། खुशी हुई कि बहुत दिन की इच्छा थी कि कभी हमको मौका मिले कि हम दलाई लामा जी से मिलें। आज वो इच्छा पूरी हुई। གཞན་ཡང་མཇལ་ཁར་བཅར་མཁན་ཁོངས་སུ་ཡོད་པའི་ལྕམ་མ་དུ་བི་ཏཱ་ཡི་ལགས་སུ་བཀའ་འདྲི་ཞིག་ཞུས་སྐབས། बहुत अच्छा लगा हमें, बहुत ཁོང་གིས་མཇལ་ཁ་དེ་ཧ་ཅང་ཡག་པོ་བྱུང་སོང་བ་མ་ཟད། ང་ཚོར་དམིགས་བསལ་རྒྱ་གར་ནང་གི་ཤེས་ཡོན་ཡར་རྒྱས་གཏང་ཕྱོགས་སྐོར་ལམ་སྟོན་ཟབ་མོ་གནང་སོང་ཅེས་ཀྱང་གསུངས་སོང་། increase करें, main discussion यही था। ཤེས་རྟོགས་བྱུང་བར་གཞིགས་ན། ཁོང་རྣམས་དེ་རིང་བཞུགས་སྒར་དུ་ཡོད་པའི་གཞུང་འབྲེལ་མིན་པའི་ཚོགས་པ་ཞིག་གི་ལས་དོན་གནང་ཕྱོགས་རྟོག་ཞིབ་ཆེད་ཕེབས་རྒྱུ་རེད་འདུག་པ་དང་། སང་ཉིན་ནས་ཉིན་གྲངས་གཉིས་རིང་ཇམ་མུ་དང་དེ་ནས་ཤི་རི་ན་གར་ཕྱོགས་སུ་ཕེབས་གཏན་འཁེལ་ཡོད་པ་རེད་འདུག། རྒྱ་གར་གྱི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རྒྱ་གར་གྱི་གློག་བརྙན་ཆུང་ངུའི་སྙན་གྲགས་ཅན་ཨ་ནུ་ཤ་ཀ་ཤར་མ་གིས་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གིས་སེམས་ཅན་ལ་ཕན་ཐོགས་རྒྱུ་གི་ལམ་སྟོན་ལག་ལེན་བསྟར་བཞིན་ཡོད་པའི་གནས་ཚུལ་ཚེས་1་ཉིན་མོ་ཐོན་ཡོད་རེད། ཚེས་2་ཉིན་མོ་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གིས་བོད་མི་གི་སྒྲིག་འཛུགས་ཀྱི་ལས་གཞི་ཟུར་པ་ཚོ་ལ་བསྔགས་བརྗོད་གནང་ཡོད་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་འཛིན་གནས་ཚུལ་གྱི་ནང་དོན་ལ། དེ་རིང་བོད་མིའི་མགོན་སྐྱབས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོའི་རྒྱལ་བའི་ཕོ་བྲང་ནང་སྲི་ཞུ་ལས་བྱེད་བགྲེས་ཡོལ་ལ་ཕེབས་ཟིན་པ་33་ལ། མི་ལོ་20་ལྷག་གཞུང་མང་ལ་ཞབས་འདེགས་བསྒྲུབས་པར་ལེགས་སྐྱེས་ཀྱི་སླད་མགོན་པོ་གང་ཉིད་ཀྱི་ཕྱག་ནས་བོད་རྗེ་སྲོང་བཙན་སྒམ་པོའི་སྐུ་ངལ་དད་རྟེན་གྱི་ཚུལ་དུ་གསོལ་རས་ཞུ་རྒྱུ་དང་། ཁོང་རྣམས་ལ་དམིགས་བསལ་ཐུགས་བརྩེ་བ་ཆེན་པོས་ལམ་སྟོན་བཀའ་སློབ་གནང་སྐབས། ཁྱེད་རང་ཚོ་དེ་དེ་ད་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལ་ཡ་ཅིག་དངོས་གནས་ཅིག་ད་དཀའ་ངལ་ཆེན་པོ་ཅིག་འཕྲད་ནས་བོད་མི་རིགས་རིག་གཞུང་དང་བཅས་པ་ད་གནས་དང་མ་གནས་ཟེར་དེ་འདྲ་ཞིག་ད་དུས་ཚོད་ལ་ཡ་ང་ཚོ་མི་ཚེ་སྐྱེལ་རེད། ཅིག་བོད་ད་བསྟན་སྲིད་དངོས་གནས་ཅིག་ད་ཞབས་འདེགས་སྒྲུབ་ཡ་ང་ཚོ་མི་རབས་འདི་གིས་ག་ལ་གང་འཚམ་བྱས་ཡོད་རེད། དངོས་གནས་ང་ཚོ་མི་རིགས་འདི་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད་དེ་ང་ཚོས་བྱས་རྗེས་བཞག་ཡོད་རེད། ཨ་ནི་ཆོས་རྒྱལ་མེས་དབོན་རྣམ་གསུམ། ཆོས་རྒྱལ་སྲོང་བཙན་སྒམ་པོ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཨ་ནི་མངའ་བདག་ཁྲི་རལ་པ་ཅན། ད་འདི་ནས་ཡར་བརྩིས་པ་ཡིན་ན་གཉའ་ཁྲི་བཙན་པོ་ལ་སོགས་པ། གང་ལྟར་བོད་གངས་ཅན་གྱི་སྔོན་གྱི་ཨ་ནི་པའི་ཆོས་རྒྱལ་ཚོ་དང་། དེ་ནས་མར་བྱས་ནས་ཨ་ནི་བོད་ཀྱི་ཨ་ནི་ད་གང་ལྟར་པའི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་དེ་ཚོའི་གྲས་སྐུ་ལས་བསྐྱོན་བཞག་པ་དེ་དེ་གི་ད་གཞུག་གུ་ང་ཚོ་ཟིན་བསྡད་ཡོད་རེད། བྱས་ཙང་ང་ཚོའི་མི་རབས་འདི་གིས་མི་གོ་ཆོད་པ་ཅིག་བྱས་ཤག་ང་རང་ཆ་བཞག་ནས་མི་གོ་རུ་བཅད་ཡོད་བསམ་པ་ཞིག་དྲན་གྱི་འདུག་ཤེས་སོང་ང་། གཞན་ཡང་མགོན་པོ་གང་ཉིད་ནས་ཁོང་རྣམས་ལ་སྐུ་ཚེ་ཧྲིལ་པོ་བོད་བསྟན་སྲིད་དང་མི་རིགས་ཆེད་སྐུ་ངལ་བསྐྱོན་པ་དག་ཆུད་ཟོས་སུ་ཕྱིན་མེད་སྐོར་གསུངས་པ་དང་སྦྲགས། ད་བོད་བསྟན་སྲིད་ཉག་ཕྲ་བོའི་ཁ་ཐུག་དེ་ད་ཅིག་བོད་བསྟན་སྲིད་ཀྱི་དོན་དག་ལ་ཅིག་ཞབས་འདེགས་སྒྲུབ་མཁན་ཁྱེད་རང་ཚོ་དེ་དེ་ད་དངོས་གནས་ད་མི་ཚེ་དོན་དང་ལྡན་པ་ཅིག་གིས་ད་སངས་རྒྱས་ཀྱི་བསྟན་པ་ལ་དངོས་དང་བརྒྱུད་པའི་སྒོ་ནས་ཞབས་འདེགས་སྒྲུབ་པ་ཅིག་ཆགས་བསྡད་ཡོད་རེད། བསོད་ནམས་དཔག་ཏུ་མེད་པ་བསགས་ཡོད་རེད། དེ་འདྲ་ཡིན་དུས་ད་ཚེ་རབས་ནས་ཚེ་རབས་ ཨ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ་དེ་མཇལ་ཡག་ཡང་སྒོས་ལྷག་པར་བྱུང་འདུག་བོད་གངས་ཅན་གྱི་ལྗོངས་ལ་ཕལ་ཆེར་སྐྱིད་ཀྱི་རེད། བྱས་ནས་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ད་རྗེས་སུ་བཟུང་བསྡད་ཡག་ཅིག་ཏན་ཏན་ཡོང་གི་རེད། ཤེས་སོང་ང་། སེམས་སྐྱིད་པོ་ཞིག་སྡོད་ཨ། ཤེས་སོང་ང་། ད་མི་ཚེ་རྒས་སོང་། མགོ་ཡི་དཀར་པོ་ཆགས། མགོ་ཡི་དམར་པོ་ཆགས་བྱས། ད་གལ་བྱུང་མ་སོང་བསམ་པའི་བསམ་བློ་ཁྱོན་བཏང་དགོས་མ་རེད་ད། ཤེས་སོང་ང་། ཤེས་སོང་ང་། དེ་རིང་གི་མཇལ་ཁ་དེར་གཞན་ཡང་བཞུགས་སྒར་དུ་གནས་བཞུགས་གནང་མཁན་བགྲེས་ཡོལ་ལ་ཕེབས་ཟིན་པའི་སྲི་ཞུ་ལས་བྱེད་28ཀྱང་ལྷན་བཅར་ཞུས་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཚེས་3ཉིན་མོ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ཨུ་རུ་སུ་གི་ཚན་རིག་པ་དང་ནུབ་པ་གི་མཁས་དབང་ཚོས་ཀྱི་འཇིག་རྟེན་ཁམས་ལ་དཔྱད་པ་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་གནང་ཡོད་རེད། དུས་ཚོད་ཀྱི་རྐྱེན་གནས་ཚུལ་རྒྱས་པ་འོག་ཏུ་མ་མཐུད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་གཞན་ཁག་ཅིག་གི་རྒྱུད་ལ། ཚེས་28ཉིན་མོ་ཨ་མི་རི་ཀ་གི་རྒྱལ་སྤྱི་གི་ཆོས་དད་རང་དབང་ལྷན་ཁང་གི་འགན་འཛིན་གྲས་ཡིན་པ་བསྟན་འཛིན་རྡོ་རྗེ་ལགས་ཀྱིས་རྒྱ་ནག་གཞུང་ལ་ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་གོང་མ་གི་སྤྲུལ་སྐུ་གི་ཡང་སྲིད་དང་འབྲེལ་བའི་གྲོས་ཆོད་ལ་སྐྱོན་བརྗོད་བཟོ་རྒྱུ་དེ་མ་འོས་པ་རེད་ཟེར་དགག་པ་བརྒྱབ་ཡོད་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གཞུང་གིས་བླ་གྲྭ་སློབ་ཆུང་ཚོས་གྲྭ་ས་ལ་འགྲོ་མི་ཆོག་ཟེར་ནང་མི་ཚོ་ལ་སྡིགས་ར་སྐུལ་བཞིན་ཡོད་སྐོར་རིག་འཛིན་ལགས་ཀྱིས་གནས་ཚུལ་མཁོ་སྤྲོད་གནང་ཟིན་གྱི་ནང་དོན་ལ། བོད་མདོ་ཁམས་ལི་ཐང་ཁུལ་གྱི་དགོན་སྡེ་ཁག་ནང་ལ་ཆོས་ཞུགས་བྱས་པའི་བོད་པའི་གྲྭ་བ་ལོ་ཆུང་ཚོ་ས་གནས་རྒྱ་ནག་གཞུང་གིས་དགོན་པ་ནས་རང་ཁྱིམ་ལ་ཕྱིར་ལོག་བྱེད་དུ་བཅུག་ཡོད་པ་དང་། གལ་ཏེ་གྲྭ་བ་ལོ་ཆུང་ཚོ་དགོན་པ་གྲྭ་ཚང་ནས་ཕྱིར་ལོག་མ་བྱས་པ་ཡིན་ན། ནང་མི་ཁྱིམ་ཚང་ལ་ཉེས་ཆད་ཚ་ནན་གཏོང་རྒྱུའི་སྡིགས་སྐུལ་བྱས་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་ཕ་ཡུལ་ལི་ཐང་ནས་ཡིན་པ་དང་། ད་ཆ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་དགེ་བཤེས་ཨ་འབྲུག་ཚེ་བརྟན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གསལ་ལ། ད་ཉེ་ཆར་ད་ཁ་ཚ་དེ་རིང་བདུན་ཕྲག་གཅིག་གཉིས་ཀྱི་ནང་ལོགས་ལ་ཡ། ལི་ཐང་དགོན་ཆེན་གྱི་ད་གསང་སྔགས་སློབ་གྲྭ་ལ་ཡ་ད་ཨ་ནི་ཅིག་མཚན་ཉིད་གྲྭ་ཚང་ད་དེ་འདྲའི་གི་ནང་ལོགས་ལ་ཡ། དགོན་པ་ལ་ད་ཆོས་ཞུགས་གནང་བསྡད་མཁན་གྱི་གྲྭ་ཕྲུག་ཆུང་ཆུང་དེ་ཚོ་ཨ་ནི་ཅིག་སོ་སོ་གི་ད་དམིགས་ཡུལ་ནི་དེ་ད་སྡེ་བ་སྡེ་བ་ཡོད་རེད་བ། ཆུ་དང་གཤམ་ཟེར་གི་རེད་བ། ཆུ་དང་གཤམ་དེ་ཚོ་གི་འགོ་ཁྲིད་ཚོ་གི་ད་གཙོ་བོ་འདྲ་བོ་བྱས་ནས་མི་ཚང་སོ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 ་ལ་ལོ་18མན་ཆད་ཀྱི་སྤུ་གུ་ད་བུ་བུ་མོ་ག་རེ་འདྲ་བོ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་གི་སློབ་གྲྭ་ནང་ལ་བཏང་དགོས་ཡ་དང་། གལ་སྲིད་མ་བཏང་བ་ཡིན་ན་ཨ་ནི་མི་ཚང་དེ་ལ་ཡ་ད་ཉེས་ཆད་ལྗིད་པོ་སླེབས་སྲིད་པ་དང་། ལྷག་པར་དུ་ཨ་ནི་ཅིག་ད་ནམ་རྒྱུན་ད་གཞུང་གི་ངོས་ནས་མ་འདུག་ད་ཁོ་ཚོ་མི་གི་ནི་ཐུ་གུ་ཧུ་ལོས་འདྲ་བོ་ཅིག་ལབ་གི་འདུག་གང་ལྟར་ཅིག་གཞུང་ནས་མ་ཏིག་ཅིག་ད་གཞན་ཕན་ཟེར་གི་འདུག་ད་ཅིག་དཔེ་ཆ་འདྲ་བོ་ད་དེ་འདྲ་གི་ཏིག་ཅིག་ཁེ་བཟང་འདྲ་བོ་དེ་འདྲའི་སྤྲད་ཡག་རིགས་ཆ་ཚང་བཀག་ཡག་དང་། ལྷག་པར་དུ་ཨ་ནི་ཅིག་འབྲོག་རིགས་དེ་ཚོ་ན་དབྱར་རྩྭ་དགུན་འབུ་བརྐོ་ཡག་འདྲ་བོ་དང་། དེ་འདྲའི་སྐབས་སུ་དབྱར་རྩྭ་དགུན་འབུ་བརྐོ་མ་བཅུག་ཡ། འོ་དེ་འདྲའི་གི་ད་ཁོ་ཚོ་གི་ཅིག་གི་ག་ཟེར་བ་ད་བཀག་རྒྱ་འདྲ་མང་པོ་ཞིག་བཟོས་བྱས་ནས་ཨ་ནི་སྤུ་གུ་གང་ག་ལོ་མ་སློབ་གྲྭ་ནང་ལ་ཁྲིད་ཡོང་དགོས་ཀྱི་རེད་ཟེར་ནས་ད་བཙན་བཀའ་བཏང་བ་མ། ཉེ་ཆར་གཅིག་བྱས་ན་ཁྱེད་རང་གིས་མཐོང་ཡོད་ཀྱི་རེད། བརྒྱུད་ལམ་ཁག་གི་ཐོག་ལ་ཡ་དེ་འདྲའི་མ་ཁྲིད་འགྲོ་རྒྱུ་གི་དེ་ནི་གྲྭ་ཕྲུག་དེ་ཚོ་མི་གི་སློབ་གྲྭ་ནང་སླེབས་ཚར་བའི་རྗེས་ལ་ད་ཁོ་ཚོ་གི་ཅིག་བྲོ་འདྲ་བོ་དེ་འདྲའི་འཁྲབ་བཅུག་ཡ་ད་དེ་འདྲའི་གི་བརྙན་ཐུང་དེ་འདྲ་ཡ་ད་ལྟ་སྤྱི་ཚོགས་ཀྱི་བརྒྱུད་ལམ་སྒང་ལ་མཐོང་ཡ་འདུག་ཨ། ད་ལྟའི་ཆ་ལ་ཡ་ད་ད་ལྟ་གྲྭ་ཕྲུག་དེ་ཚོ་མར་ཁྲིད་འགྲོ་ཡ་གི་སློབ་གྲྭ་ད་ཚ་ཁ་སློབ་གྲྭ་དང་མི་གི་ལ་རྩེ་སློབ་གྲྭ་ད་དེ་འདྲའི་གི་ད་སློབ་གྲྭ་དེ་ཚོའི་ནང་ལོགས་ལ་འདྲ་བོ་ཆ་བཞག་ཡིན་ན། ས་གནས་ཀྱི་དཔོན་པོ་དེ་ཚོ་གི་སྤུ་གུ་སློབ་སྦྱོང་ཁྱོན་ནས་བྱེད་རོགས་མ་བྱས་བྱས་ད་འཛིན་གྲྭ་འདྲ་བོ་ཡ་ཅིག་སླེབས་དེ་ཉིད་སློབ་སྦྱོང་གི་ཤེས་ཚད་ཁྱོན་ནས་མེད་རྒྱུ་དེ་ཚོ་ཁོ་རང་ཚོ་ཕར་ཚུར་ལྟ་སྐོར་བརྒྱུད་བྱས་ནས་ཨ་ནི་དེའི་ནང་ལོགས་ལ་ད་དགེ་རྒན་གྱི་ལས་ཀ་འདྲ་བོ་ཅིག་ད་ཕོགས་ཟ་ཡ་གི་ཐབས་ཤེས་འདྲ་བོ་ཅིག་མ་གཏོགས་ཨ་ནི་ཅིག་དགེ་རྒན་གྱི་ཤེས་ཚད་དང་ལས་ཀ་རྩ་བ་ཉིད་ནས་མ་བྱེད་ཉིད་འོ་དེ་འདྲའི་གི་ད་ཅིག་སློབ་གྲྭ་གི་མིང་ཅིག་བཏགས་བྱས་ནས་མདོར་ན་ཨ་ནི་ད། སྤུ་གུ་ཆུང་ཆུང་དེ་ཚོ་གང་ག་ལོ་ད་ཡར་དགོན་པ་ནང་ལོགས་མ་བཏང་། མི་གི་ནི་སློབ་གྲྭའི་ནང་ནས་སློབ་སྦྱོང་ཚད་ལྡན་བྱས་མ་བཏང་། དེ་ཚོ་འཕྲོ་བརླག་རང་བཏང་ཡག་གི་དེ་འདྲའི་གི་ད་ཅིག་ལག་ལེན་ཅིག་བསྟར་གི་ཡོད་པ་དེ་གསལ་པོ་གསལ་རྐྱང་ཅིག་རེད་ཤག་ད་འདི་ཡང་ཅིག་རྦད་དེ་རྒྱལ་ཁབ་གཞུང་རང་གི་ཐོག་ནས་མར་བབས་པའི་སྲིད་བྱུས་ཅིག་རེད་ལབ་དགོས་པ་ཡིན་ན་ག་ཚོད་སུ་ད་ཡིན་ན་བསམ་སོང་འགྲོ་ལབ་ཚོད་མ་ཐུབ་པ། གང་ལྟར་ས་གནས་རང་གི་ཐོག་ལ་ཡ་ཨ་ནི་ས་གནས་རྫོང་རིམ་པ་ཁག་གི་ཅིག་ཐག་གཅོད་ཅིག་ཡིན་ན་འོ་དེ་འདྲའི་གི་ཅིག་ཡང་ཁོ་རྫོང་ཁག་གཞན་དག་གཞན་དག་ལ་དེ་འདྲའི་ཡོད་ཚོད་མི་འདུག་དེ་ཡིན་ཙང་ཨ་ནི་རྫོང་རང་གི་ཐོག་ནས་ཅིག་བྱས་བསྡད་ཀྱི་ཡོད་ན་འོ་དེ་འདྲའི་དཀའ་ངལ་ཅིག་ཏན་ཏན་རེད་ཤག་ད་དེ་དཀའ་ངལ་དེ་ཞེད་སྣང་ཚ་པོ་རེད་ཤག་སྤུ་གུ་དེ་ཚོ་འདྲ་རྦད་དེ་འཕྲོ་བརླག་རང་བཏང་ཡག་གི་འོ་དེ་འདྲའི་གི་ཅིག་ཁོ་ཚོའི་ལས་འགུལ་ཅིག་རེད། རྔ་བ་ཁུལ་ ཁྱུང་མཆུ་རྫོང་ནས་ཡིན་པ་བོད་མི་གཅིག་ལ་རྒྱ་ནག་གི་ཁྲིམས་ཁང་གཅིག་གིས་གསང་བ་ཐོག་ནས་ལོ་13བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་སྐོར་དཀོན་མཆོག་ལྷུན་གྲུབ་ལགས། དེ་རིང་བོད་ཀྱི་དུས་བབ་དྲ་ཚིགས་སུ་གནས་ཚུལ་འཁོད་ཡོད་པ་ལྟར་ན། རྔ་བ་ཁུལ་ཁྱུང་མཆུ་རྫོང་མཐོང་སྨོན་སྡེ་བ་ནས་ཡིན་པའི་བོད་མི་དགྲ་འདུལ་ཞེས་པར་རྒྱ་ནག་གཞུང་གིས་གསང་བའི་ངང་ནས་ལོ་13གྱི་བཙོན་འཇུག་ཁྲིམས་ཐག་བཅད་འདུག་དགྲ་འདུལ་ཁོང་འཛིན་བཟུང་བྱེད་སྐབས་རྒྱ་གཞུང་གི་ཉེན་རྟོག་པས་འཛིན་བཟུང་བྱ་དགོས་པའི་རྒྱུ་མཚན་སོགས་ཅི་ཡང་འགྲེལ་བཤད་མ་བྱས་པར་གསང་སྟབས་ཀྱིས་འཛིན་བཟུང་བྱས་པའི་སྟབས་ཀྱིས། དུས་ཡུན་རིང་པོ་ཞིག་ལ་མི་རྣམས་ཀྱིས་ཁོ་རང་འཛིན་བཟུང་བྱ་དགོས་པའི་རྒྱུ་མཚན་སོགས་ལ་དོགས་སློང་སྣ་ཚོགས་བྱས་ན་ཡང་། རྗེས་སུ་མཐོང་སྨོན་སྡེ་བའི་དམར་ཤོག་གི་འགོ་ཁྲིད་ཀྱིས་སྡེ་མི་རྣམས་ལ་ཚོགས་འདུ་ཞིག་བསྡུ་སྐོང་བྱས་ཏེ། ད་ལྟའི་བར་ང་ཚོ་དབུལ་ཕོངས་ཉམ་ཐག་གི་གྲོང་པ་ཆུང་ཆུང་འདིའི་ནང་དུ་ཡང་ཆབ་སྲིད་ཀྱི་ལས་ཀ་བྱེད་མཁན་ཡོད་པ་སེམས་ལ་ཡང་དྲན་མྱོང་མེད། ཁྱེད་རང་ཚོས་རང་ཁ་གསོས་ན་འགྲིག་གི་རེད། ཆབ་སྲིད་ཀྱི་ལས་ཀ་འདྲ་མི་འདྲ་བྱས་ནས་རླབས་ཆེན་གྱི་རྒྱལ་ཁབ་ལ་ངོ་ལོག་བྱེད་བསམ་པ་ནི་ཞི་བའི་འཛམ་གླིང་ལ་ཁ་ལོ་བསྒྱུར་བསམ་པ་དང་གཅིག་མཚུངས་རེད། ཆབ་སྲིད་ཀྱི་ལས་ཀ་འདྲ་མིན་བྱེད་པ་ནི་རང་སྡུག་རང་གིས་ཉོས་པ་རེད་ཅེས་ཉེན་བརྡ་གཏོང་སྐབས། གཞི་ནས་སྡེ་མི་རྣམས་ཀྱིས་དགྲ་འདུལ་ལགས་ལ་ཆབ་སྲིད་ཀྱི་ཉེས་མིང་བཏགས་ཏེ་འཛིན་བཟུང་བྱས་པ་ཧ་གོ་ཡོད་པར་བརྗོད་འདུག་པ་དང་། ཁོ་ཚོའི་སྡེ་བའི་དམར་ཤོག་གི་འགོ་ཁྲིད་ཀྱིས་ད་དུང་སྡེ་མི་རྣམས་ལ། ཁྱོད་ཚོས་ལུང་ཁུག་ཅིག་ནས་སྐད་འཕྲིན་སོགས་ཀྱི་ནང་དུ་སྐད་ཆ་བཤད་ན་སུ་གང་གིས་ཀྱང་ཤེས་ཀྱི་མ་རེད་བསམ་གྱི་ཡོད་ཀྱང་། དེ་ཚོ་སྐར་ཆ་གཅིག་གི་ནང་ཞིབ་བཤེར་བྱེད་ཐུབ་ཀྱི་ཡོད་པ་སོགས་ཀྱི་གནས་ཚུལ་ཀྱང་བརྗོད་ཡོད་པ་རེད། དགྲ་འདུལ་ཁོང་ད་ལོའི་སྤྱི་ཟླ་3པའི་མཚན་མོ་ཞིག་ལ་ཉེན་རྟོག་པས་འཛིན་བཟུང་བྱས་ཏེ་ཁྲིད་ཡོད་པ་དང་། དེའི་རྗེས་ཀྱི་དུས་ཡུན་ཟླ་བ་6གི་རིང་ལ་གར་སོང་ཆ་མེད་དུ་གྱུར་ནས། ཁོང་གི་ཁྱིམ་མི་སོགས་ཀྱིས་གར་ཡོད་ཀྱི་གནས་ཚུལ་གཅིག་ཀྱང་གོ་མི་འདུག་ཀྱང་། ཟླ་6གི་རྗེས་སུ་གཞི་ནས་ཁོ་ལ་ལོ་13གྱི་ཁྲིམས་ཐག་བཅད་དེ་བཙོན་ཁང་དུ་ཡོད་པ་ཤེས་རྟོགས་བྱུང་བ་རེད། དགྲ་འདུལ་འཛིན་བཟུང་བྱེད་སྐབས་ཁྱིམ་དུ་ཁོ་རང་གཅིག་པོ་ཡིན་པ་དང་། འཛིན་བཟུང་བྱེད་དུས་མཚན་གྱི་ཆུ་ཚོད་12ཙམ་ལ་ཡིན་སྟབས། སྡེ་མི་རྣམས་ཀྱིས་ཀྱང་དོ་སྣང་ཆེན་པོ་བྱུང་མེད་པ་དང་། ཕྱི་ཉིན་གངས་བབས་ཡོད་པས་དགྲ་འདུལ་གྱི་སྒོ་ཁར་རླངས་འཁོར་དང་མི་མང་པོའི་རྐང་རྗེས་ཡོད་པ་སོགས་མཐོང་ནས། ཁོང་གི་ཁྱིམ་དུ་ལྟ་སྐབས་ཁྱིམ་དུ་མི་གཅིག་ཀྱང་མེད་པ་དང་། ཁྲིན་ཏུའུ་རུ་ཡོད་པའི་ཁོང་གི་བཟའ་ཟླ་ཚེ་རིང་ལྷ་མོ་ལ་འབྲེལ་བ་བྱས་ཀྱང་ཁ་པར་འཕྲོད་མེད་པ་དང་། རྗེས་སུ་ཤེས་རྟོགས་བྱུང་བ་ལྟར་ན། དགྲ་འདུལ་བཟའ་ཟླ་གཉིས་མཚན་གཅིག་ལ་རྒྱ་གཞུང་གི་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་རེད། ཁོ་གཉིས་འཛིན་བཟུང་བྱས་པའི་ཉིན་ཁ་ཤས་ཀྱི་རྗེས་ལ་ཚེ་རིང་ལྷ་མོ་གློད་གྲོལ་བཏང་ཡོད་ན་ཡང་། དགྲ་འདུལ་མུ་མཐུད་ནས་བཀག་ཉར་བྱས་ཡོད་པ་དང་། ད་ལྟ་གཞི་ནས་ལོ་13གྱི་ཁྲིམས་ཐག་བཅད་ཡོད་པ་ཧ་གོ་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཟླ་5པ་གི་ཚེས་2ཉིན་རྒྱ་བོད་ཞི་མོལ་ལས་དོན་ཚོགས་ཆུང་གི་ལྷན་ཚོགས་ཐེངས་30པ་འཚོགས་བཞིན་ཡོད་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་འཛིན་གནས་ཚུལ་གྱི་ནང་དོན་ལ། བཞུགས་སྒར་དུ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་30པ་དེ་དབུ་འཛུགས་གནང་སོང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཨེ་ཤི་ཡ་ཧེལ་རི་སོར་ཞེས་པའི་མགྲོན་ཁང་དུ། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུས་པའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་ཁྲི་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་དང་སྐུ་ཚབ་སྐལ་བཟང་རྒྱལ་མཚན་མཆོག་སོགས། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མི་རྣམས་ལྷན་འཛོམས་ཀྱིས་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་30པ་དེ་འཚོགས་བཞིན་འདུག་པས། འདིའི་སྐོར་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་སུ། ད་ལན་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་དེ་ད་ལྟ་འཚོགས་དགོས་པའི་རྒྱུ་མཚན་དང་གཙོ་བོ་བཀའ་བསྡུར་གནང་རྒྱུའི་བརྗོད་གཞིའི་སྐོར་བཀའ་འདྲི་ཞུས་སྐབས། ད་ཟླ་ཉིན་འདྲ་བ་ཅིག་མིན་ན། རྒྱ་ནག་གི་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་19གི་ཨ་ནི་སྔོན་ལ་ཡ་ཅིག་ཚུགས་གནང་བ་རེད། དེའི་རྗེས་ལ་ཡང་དེ་ཚུགས་ཚར་བའི་རྗེས་ལ་ཅིག་ཚུགས་གནང་བ་རེད། ད་འདི་ཁོ་རྒྱ་ནག་གི་འཕོ་འགྱུར་དང་འབྲེལ་བའི་གནས་ཚུལ་ཆགས་བསྡད་ཡོད་རེད་བ། ད་ལྟ་འདི་ཚོགས་འདུ་ཚུགས་དགོས་ཡ་ད་དཔེར་ན་གཙོ་ཆེ་ཤོས་འདི་ག་རེ་ད་རྒྱལ་སྤྱིའི་ནང་ལ་ཡ་འཕོ་འགྱུར་ཤུགས་ཆེན་པོ་ཞིག་འགྲོ་བསྡད་ཡོད་རེད། ལྷག་པར་དུ་ཨ་ནི་ལྷོ་བྱང་ཀོ་རི་ཡ་གི་གནས་སྟངས་རེད། ད་ག་ནང་བཞིན་གྱི་འདི་དང་འབྲེལ་བའི་ཐོག་ནས་ཨ་རི་དང་འབྲེལ་བ་ཡོང་ཡ་ཐོག་དེ་ཨ་ནི་རྒྱ་ནག་ལ་འབྲེལ་བ་རང་བཞིན་གྱི་ཆགས་འགྲོ་གི་ཡོད་རེད་བ། དེ་རེད། ད་ག་ནང་བཞིན་གྱི་རྒྱ་དཀར་ནག་གཉིས་ཀྱི་བར་དུ་གི་ད་གང་བྱས། ད་ཞི་ཅིན་ཕིང་དང་རྒྱ་གར་གྱི་སྲིད་བློན་མོ་དི་ཅིག་ད་ཉེ་ཆར་མཇལ་འཕྲད་གནང་བ་རེད་བ། དེའི་ཐོག་ནས་ད་གང་བྱས་རྒྱལ་སྤྱིའི་ནང་ལ་ཡ་ཆབ་སྲིད་ཀྱི་འཕོ་འགྱུར་འགྲོ་བ་འདི་དང་བསྟུན་བྱས་བྱས་བོད་དོན་དང་འབྲེལ་བའི་ཐོག་ལ་ཡ་ཨ་ནི་ག་རེ་ཟེར་བའི་འཕོ་འགྱུར་ག་རེ་ཡོང་དགོས་རེད་ཟེར་དེའི་ཐོག་ལ་ད་བརྗོད་གཞི་མང་ཆེ་ཅིག་དེའི་ཐོག་ལ་ཡ་གོ་བསྡུར་གནང་དགོས་རེད་ཞུ། ཚེས་2ཉིན་མོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལྷན་ཁང་གི་བརྡ་ཆད་ཚན་པའི་དྲ་ཚིགས་དང་དེབ་ཅིག་དབུ་འབྱེད་མཛད་ཡོད་རེད། ཚེས་3ཉིན་རྒྱལ་སྤྱི་གི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཆེ་བ་དགུ་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་བོད་ཀྱི་སྐད་ཡིག་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ཆ་རྐྱེན་མེད་པའི་ཐོག་ནས་འཕྲལ་མ་ཐག་གཏོང་དགོས་ཀྱི་རྒྱུ་མཚན་བསྟན་པ་ཡོངས་ཁྱབ་ཀྱི་ཡི་གེ་བཏང་ཡོད་རེད། གནས་ཚུལ་རྒྱས་པ་འོས་ཐུག་མང་ཆེ། གོང་གི་ལས་རིམ་ཆོས་སྒྲོན་གྱི་ཆེད་དུ་ལུས་ཐུབ་ནས་ཡིན། ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། ད་ཆ་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་རྒྱང་སྲིང་ཁག་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་ལེ་ཚན་ཁག་ལག་འཁྱེར་འཕྲུལ་ཆས་Android་དང་iPhone སོགས་པའི་ཁ་པར་དང་Kindle་དང་iPad སོགས་པའི་ལག་ཐོག་གི་སྟབས་བདེའི་རིག་མཛོད་འཕྲུལ་འཁོར་ཐོག་གསན་གཟིགས་གནང་རྒྱུ་ཡོད་པ་མ་ཚད། འབྲེལ་མཐུད་དྲ་རྒྱ་Facebook་དང་Twitter། WordPress། Google Plus སོགས་ཐོག་གསན་གཟིགས་གནང་རྒྱུ་ཡོད། ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དང་། བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དྲ་བརྙན་གསར་འགྱུར། ཡང་དྲ་རྒྱའི་ནང་ལ་བོད་དང་འབྲེལ་བའི་གནས་ཚུལ་གྱི་ལས་རིམ་དྲ་སྣང་གི་བོད་དང་། དེ་བཞིན་གནད་དོན་འདྲ་མིན་ལ་གླེང་བའི་དཔྱད་ཞིབ་ཀྱི་ལས་རིམ་བཅས་ཡོད། ད་དུང་བརྗོད་གཞི་དམིགས་བསལ་ཅན་གྱི་ལེ་ཚན་མི་འདྲ་བ་དགུ་ཙམ་ཡོད་པ་དེ་དག་ཐེ་བའི་བོད་དང་རྒྱལ་སྤྱིའི་ཉིན་རེའི་གནས་ཚུལ་ཞིབ་ཅིང་རྒྱས་པ་རྒྱང་སྲིང་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་དང་། འཛམ་གླིང་གི་གསར་འགྱུར་གསར་ཤོས་ཁག་ངོ་སྤྲོད་ཞུས་པའི་འགོ་བརྗོད་གསར་འགྱུར་གྱི་དྲ་བརྙན་བརྙན་འཕྲིན་ལེ་ཚན་དང་། ཆེད་ལས་སྣ་ཚོགས་ནང་ཡོད་པའི་བོད་མི་ཁྱད་པར་ཅན་ཚོའི་ཡིད་དབང་འཕྲོག་པའི་ལོ་རྒྱུས་དང་ཉམས་མྱོང་ངོ་སྤྲོད་ཞུས་པའི་དྲ་བརྙན་གླེང་མོལ་ཅེས་པའི་ལེ་ཚན་གཉིས་ཀ་ང་ཚོའི་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com བཅས་ཡིན་པས། གལ་སྲིད་རྣམ་པ་ཚོས་གསར་འགྱུར་གལ་ཆེན་དེ་འདྲ་ང་ཚོའི་རྒྱ་ཆེའི་ལས་རིམ་གསན་མཁན་རྣམ་པ་ཚོ་དང་མཉམ་དུ་གླེང་མོལ་གནང་འདོད་ཡོད་ཚེ། ང་ཚོའི་དྲ་རྒྱའི་འབྲེལ་གཏུག་ཤོག་ལྷེ་ཐོག་ལ་ཕེབས་རོགས་གནང་། ཡང་ཁྱེད་རྣམས་ཀྱིས་བརྙན་པར་བསྐུར་རྒྱུ་ཡོད་ན། དྲ་ངོས་ཀྱི་ཐོག་ཡོད་པའི་བརྙན་པར་གང་ཞིག་ལ་བསྣུན་རྗེས། བཀོལ་སྤྱོད་པའི་འཇུག་ཡུལ་ཞེས་པ་དེ་བདམས་ནས་དེར་བརྡ་བསྣུན་ཏེ། ཁྱེད་རྣམས་ཀྱི་བརྙན་པར་ང་ཚོར་བསྐུར་ཆོག་གི་རེད། བོད་དང་རྒྱལ་སྤྱིའི་གནས་ཚུལ་ཁག་ལེགས་པར་ཐུགས་རྒྱུས་ཡོང་བའི་སླད་ཕེབས་རོགས་གནང་། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com བཅས་ཡིན་པས། རྣམ་པ་ཚོས་དུས་རྟག་ཏུ་གསན་གཟིགས་གནང་རོགས་གནང་། ད་ལྟ་གཤམ་ལ་ནམ་མཁའ་བསྟན་འཛིན་ལགས་ནས་འཛམ་གླིང་གི་གལ་ཆེའི་གསར་འགྱུར་སྙིང་བསྡུས་ཤིག་སྙན་སྒྲོན་ཞུ་གནང་གི་རེད། ཤར་ཕྱོགས་ཨ་ཧྥེ་རི་ཁའི་རྒྱལ་ཁབ་ཇི་བོ་ཏི་ནང་ཡོད་པའི་དམག་སྒར་ལེ་མོ་ནེར་དེར་བབས་ཚུགས་བྱ་བཞིན་པའི་ཨ་མི་རི་ཀའི་གནམ་གྲུ་ལ་རྒྱ་ནག་གིས་དྲག་པོའི་ཚད་གཞི་དབྱིན་སྐད་དུ་ལེ་ཟར་རམ་འོད་རླབས་ཟེར་མདའ་འཕེན་ཡོད་པར་ཉེས་འཛུགས་བྱས་པ་དེར་རྒྱ་ནག་གིས་དགག་བྱ་བྱས་ཡོད་པ་དང་། དེ་ཡང་རྒྱ་ནག་ཕྱི་སྲིད་བློན་ཆེན་ལྷན་ཁང་གི་མགྲིན་ཚབ་པ་ཧུའ་ཆུན་ཡུང་ཡིས་རྒྱ་ནག་གིས་མིའི་ནུས་ཤུགས་ཆེ་བའི་འོད་རླབས་ཟེར་མདའ་ཁོང་ཚོར་དམིགས་འབེན་བྱས་པའི་རྗེས་གནམ་གྲུའི་ཁ་ལོ་བར་རྨས་སྐྱོན་ཆུང་ཙག་ཕོག་ཡོད་པ་ཨ་མི་རི་ཀས་ཉེས་འཛུགས་བྱས་པ་དེ་ནི་དངོས་འབྲེལ་གནས་ཚུལ་དང་ཆ་ཚང་ཏག་ཏག་མིན་པ་རེས་གཟའ་པ་སངས་ཉིན་གསར་འགོད་པ་ཚོར་བརྗོད་འདུག་ཁ་སང་རེས་གཟའ་པ་སངས་ཉིན་ཨ་མི་རི་ཀའི་སྲིད་འཛིན་གྱི་དམིགས་བསལ་གནམ་གྲུ་ནང་གསར་འགོད་པ་ཚོས་བྱང་ཀོ་རི་ཡའི་འགོ་ཁྲིད་དང་རིང་མིན་འཚོགས་རྒྱུའི་ཆེས་མཐོའི་ལྷན་ཚོགས་སྐོར་བཀའ་འདྲི་ཞུས་པའི་སྐབས། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་ཡིས་ཞིབ་ཕྲའི་གནས་ཚུལ་གསལ་སྟོན་གནང་རྒྱུ་ངོས་ལེན་གནང་མེད་པ་དང་། ཡིན་ནའི་སྲིད་འཛིན་གྱིས་ཚེས་གྲངས་དང་ཚོགས་འདུ་འཚོགས་ཡུལ་གང་མགྱོགས་ངས་ཤེས་རྒྱུ་ཡིན་པ་དང་། ཚང་མས་མོས་མཐུན་བྱུང་ཡོད་པའི་སྐོར་ཁ་སྣོན་དུ་གསུངས་ཡོད་པའི་གནས་ཚུལ་ཐོན་འདུག་གོ་གནས་རིམ་པའི་ནང་འཁྲིག་སྤྱོད་དང་དངུལ་གྱི་གླེང་རྙོག་བྱུང་བའི་རྗེས། ཕྱི་ལོ་2018ལོའི་རྩོམ་རིག་སྒྱུ་རྩལ་ནང་ནོ་བེལ་གཟེངས་རྟགས་སྤྲོད་རྒྱུ་ཕྱིར་འགྱངས་བྱས་ཡོད་པ་སུའེ་ཏེན་ནོ་བེལ་ལྟེ་གནས་ཁང་གིས་ཐག་གཅོད་བྱས་ཡོད་པའི་གནས་ཚུལ་ཐོན་འདུག་པ་དང་། དེ་ཡང་གཟེངས་རྟགས་ཐོབ་མཁན་འདེམས་སྒྲུག་གནང་མཁན་གོང་ཞུས་ལྟེ་གནས་ཁང་གིས་རེས་གཟའ་པ་སངས་ཉིན་སྤྱི་བསྒྲགས་ཤིག་སྤེལ་བའི་ནང་། ཕྱི་ལོ་2018ལོའི་རྩོམ་རིག་སྒྱུ་རྩལ་གྱི་ནོ་བེལ་གཟེངས་རྟགས་དེ་ཕྱི་ལོ་2019ལོར་གནང་རྒྱུ་ཡིན་པ་དང་། རྒྱལ་ས་སི་ཊོག་ཧོམ་ནང་བདུན་རེའི་ཚོགས་འདུ་འཚོགས་པའི་རེས་གཟའ་ཕུར་བུའི་ཉིན་སྙན་གྲགས་ཅན་གྱི་ལྟེ་གནས་ཁང་གིས་གོང་ཞུས་ཐག་གཅོད་དེ་གནང་ཡོད་པ་རེད་འདུག་གླིང་ཆེན་ཨ་ཧྥེ་རི་ཁའི་བུ་རུན་ཌིའི་ཡུལ་གྱི་སྲིད་འཛིན་ལས་ཡུན་ཚད་བཀག་བྱས་པ་དེ་བསྒྱུར་བཅོས་ཐེབས་པའི་རྩ་ཁྲིམས་ལ་བསྐྱར་བཅོས་བྱ་རྒྱུའི་གྲོས་འཆར་ཐོག་ཡུལ་ནང་མང་མོས་འོས་བསྡུ་བྱ་རྒྱུའི་བདུན་ཕྲག་གཉིས་གོང་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་དང་བི་བི་སི་གསར་འགྱུར་ལས་ཁང་གིས་ཡུལ་ནང་རྒྱང་སྲིང་བྱ་རྒྱུ་ཟླ་བ་6རིང་བཀག་སྡོམ་བྱས་ཡོད་པ་དང་། བཀག་སྡོམ་བྱས་པ་དེར་འདི་ག་བི་ཨོ་ཨེ་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་ངེས་སྟོན་པ་ཨ་མན་ཌ་བེ་ནེ་ཊ་ཡིས། ཁ་སང་རེས་གཟའ་པ་སངས་ཉིན་ཕྱིར་བསྒྲགས་ཤིག་སྤེལ་བའི་ནང་བུ་རུན་ཌིའི་རྒྱལ་ཡོངས་འཕྲིན་གཏོང་འབྲེལ་ལམ་ལྷན་ཚོགས་ཀྱི་བྱ་སྤྱོད་དེར་ཡོངས་གྲགས་ཀྱི་སྐྱོན་བརྗོད་གནང་ཡོད་པ་རེད་འདུག། དེ་རིང་གི་ང་ཚོའི་རེས་གཟའ་སྤེན་པའི་ཉིན་གྱི་རླུང་འཕྲིན་ལས་རིམ་འདི་ཡོངས་སུ་མཇུག་སྒྲིལ་སོང་། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་བདེ་ཆེན་རྒྱ་མཚོ་ལགས་དང་། འཕྲིན་གཏོང་ལག་རྩལ་བ་ཌེ་ཝིད་མེག་ནེས་རེད། ལས་རིམ་ངོ་སྤྲོད་ཞུ་མཁན་ཆེ་ཤོས་བློ་བཟང་ཚུལ་ཁྲིམས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། This program has come to you from the Voice of America, Washington.